ཡ། ད་ད་གིན་དེ་ཁ་སང་ཉི་མ་དང་པོ་ཉིན་ཀ་དེ་མ་ཕེབས་འདུག་སོང་། ད་ཅི་ངས་ཀློག་ནས་གསན་སོང་ཨ། ད་གིན་གསན་སོང་ཨ། ཨོ་ཡ་ད་འགྲིག་ཤག་ད་ན་འོ་དེ་འདྲ་བྱས། ད་སྤྱོད་འཇུག་ཆེན་མོ། ད་ང་རང་ཚོ་འཆད་ཉན་བྱེད་དུས་སྒང་ལ། ཨོ་ད་ག་སོགས་རེད། ཁ་སང་དམིགས་ཡུལ་དེ་ད་དམིགས་ཡུལ་ཟེར་ན་ད་སོ་སོ་གི་རེད། དམིགས་ཡུལ་དེ་ག་འདྲ་ཅིག་བཟུང་དགོས་རེད་ཟེར་ན། ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ད་ག་སོགས་རེད། བྱང་ཆུབ་ཀྱི་སེམས་ལ་ཨ་ནི་ཅིག་སྐྱེ་མ་ཐུབ་ན་ཡང་ཉམས་མྱོང་ཡག་པོ་ཅིག་བསགས་དགོས་བསམ་བསམ་ཞིག་ད་དེ་དམིགས་ཡུལ་གྱི་གཙོ་བོར་བཞག་པ་རེད། ང་རང་དེ་དམིགས་ཡུལ་དེ་ག་རང་ཡིན། འོ་དེ་འདྲ་ཡིན་ཙང་ཨ་ནི་དེ་ལ་གཅིག་བྱས། ཨ་ནི་གཉིས་ནས་ཨ་ནི་ད་དེ་ནས་མར་ཕྱིན་ནས་ད་དེ་རིང་གི་ཚིགས་བཅད་འདི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་འདི་ཏོག་ཙམ་འགོར་གྱི་རེད། དེ་ནས་མར་བྱས་ནས་ནི་ག་ལེ་ག་ལེ་ཚིགས་བཅད་དེ་ཚོ་མགྱོགས་པོ་མགྱོགས་པོ་ཨ་ནི་ག་སོགས་པ་ད་མར་ལས་སླ་པོ་རེ་བྱས་རེད། དེ་མར་མགྱོགས་པོ་མགྱོགས་པོ་འགྲོ། ཨ་ནི་དཀའ་ལས་ཁག་ས་དེ་ཚོ་ལ་དེ་ནས་ཏོག་ཙམ་འོ་འགྲེལ་བཤད་མང་རྒྱབ། འོ་དེ་འདྲ་བྱེད་ཀྱི་ཡིན་ད། དེ་འདྲ་བྱས་ད། ད་དེ་ག་ས་འོ་རེད། ད་ད་གིན་ཞུས་པ་ནང་བཞིན། ད་དེ་ནས་མར་འདུག་སེ་མར་ང་ཚོ་འཆད་ཉན་བྱེད་དུས་ཨ་ནི་སོ་སོས་ག་སོགས་པ་འདི་བྱེད་པ་རེད། དེ་ནང་ལ་ཡ་ད་སྤྱིར་བཏང་ད་གལ་ཆེན་པོ་ཤ་སྟག་རེད། དེ་ཡིན་ནའི་དེ་ནང་ནས་སོ་སོའི་བློ་དང་མཐུན་པ་དེ་ཚོ་ཨ་ནི་སོ་སོས་མར་ཡིག་ཐོག་ལ་མར་བྲིས། ཡང་མིན་ན་སེམས་ལ་ཉར་བྱས། ཨ་ནི་གཞུག་མ་སོ་སོ་དཀའ་ངལ་འཕྲད་ཀྱི་རེད་བ། ད་སེམས་མ་སྐྱིད་པ་དང་དཔེ་ནད་ན་ཚ་དྲག་པོས་མནར་བ་དང་། ཨ་ནི་དཔེ་རྐྱེན་ངན་ཆེན་པོ་བྱུང་བ་དང་། རྐྱེན་ངན་གོད་ཆག་ཆེན་པོ་བྱུང་བ་དང་། ད་ང་ཚོ་མི་ཚེ་ནང་ལ་ཏན་ཏན་ཡོང་གི་རེད། ད་དེ་ད་དཔེ་མ་ཡོང་བའི་དེ་འདྲ་ཉུང་ཉུང་རེད། ཞེ་དྲག་ཉུང་ཉུང་རེད། ཨ་ནི་ག་ཚོད་ཀྱི་ག་ཚོད་ད་ང་ཚོ་དཔེ་དཔལ་འབྱོར་ཡར་རྒྱས་ག་ཚོད་འགྲོ་ན་སྡུག་བསྔལ་ཆེ་རུ་ཆེ་རུ་མ་གཏོགས་སྡུག་བསྔལ་ཆུང་རུ་རྩ་བ་ཉིད་འགྲོ་གི་མ་རེད། དེ་ཁོ་ཆུང་ཉུང་རེད་དོ། རེད་བ། ཨོ། Film stars ལྟ་དང་དེ་ཚོ་ལ་ལྟ་དང་། ཨ་ནི་གཞས་བཏང་མཁན་སྐད་གྲགས་ཆེན་པོ་དང་ལྟ་དང་། ཁོང་ཚོས་དཔེ་ཆང་རག་ཞུ་ད་སེམས་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ཆགས་ཡོང་དུས་སྒང་ལ་དེ་ནི་ཆང་རག་གིས་ད་དེ་སེམས་མ་སྐྱིད་པ་དེ་ད་དེ་ད་ཁ་སོ་པ་དེ་ལ་ཕན་ཐབས་ཀྱི་ཨ་ནི་ཆང་རག་འཐུང་ཡག་དང་ཨ་ནི་ཌ་རག་སི་ཉལ་ཐ་དང་དེ་འདྲས་ཀྱི་འཐེན་ཞིང་ཨ་ནི་དཔེ་གཞུག་མ་དཔེ་ཁ་སོ་ད་སེམས་གཅོང་གི་ནད་ཌི་པི་རེ་ཤན་ཞེ་པོ་དེ་འདྲ་ནང་ལ་འགྲོ་གི་འདུག་བ། དེ་ག་རེ་མཚོན་དགོས་རེད་ཟེར་ན། འོ་ད་ང་ཚོ་དཔལ་འབྱོར་དང་ཨ་ནི་སྐད་གྲགས་ཆེན་པོ་ག་ཚོད་ཆགས་ན་ཡང་དེ་ག་ཚོད་ཀྱི་སྡུག་བསྔལ་ཆེ་རུ་འགྲོ། དཔལ་འབྱོར་ག་ཚོད་ཆེ་རུ་འགྲོ་ན་ཡང་དེ་ག་ཚོད་ཀྱི་སྡུག་བསྔལ་ཆེ་འགྲོ་ཡ་ཅིག་མ་གཏོགས་ཆུང་རུ་འགྲོ་ཡ་རྩ་ནས་ཡོད་མ་རེད། ལུས་ཀྱི་དཀའ་ངལ་དང་དེ་འདྲའི་དཔེ་སེལ་ཡ་དེ་འདྲ་ཡོང་གི་རེད་བ། མ་གཏོགས་ཅིག་གི་སེམས་ཀྱི་དཀའ་ངལ་དེ་ཆེ་རུ་འགྲོ་ཡ་ཅན་ཡིན་པ་100%་རེད། དེ་འདྲ་ཡིན་ཙང་ད་སོ་སོའི་དཔལ་འབྱོར་བསགས་དགོས། ཏན་ཏན་བསགས་དགོས། ལོ་ཆུང་ཆུང་ཡིན་ན་ཏན་ཏན་དཔལ་འབྱོར་ཡག་པོ་བསགས། ད་དེ་བསགས་དུས་སྒང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ད་སེམས་ཀྱི་སྡུག་བསྔལ་ཞེ་པོ་འབྱུང་གི་རེད་ད། ཨ་ནི་མི་དང་ཡར་མར་འབྲེལ་བ་བྱེད་དུས་དཀའ་ངལ་ཡོང་གི་རེད། ཨ་ནི་ད་དཀའ་ངལ་གྱི་ད་ལུས་དང་སེམས་ཀྱི་དཀའ་ངལ་ཞེ་པོ་ཡོང་དུས་ཨ་ནི་ད་སོ་སོ་གི་ད་ལྟ་སྔོན་མ་སྦྱངས་བཞག་རྒྱུ་དེ་རིང་ང་རང་ཚོ་མཉམ་དུ་སྦྱངས་བཞག་རྒྱུ་གི་ཨ་ནི་ཚིགས་བཅད་དེ་ཚོ་ཚིགས་བཅད་ཟེར་ན་འདྲ་དོན་དག་དེ་ཚོ་བསམ་བཏང་ཨ་ནི་དེ་ཡིས་ཕན་གྱི་འདུག་མེད་འདུག་བལྟ་དགོས། ད་དེ་སྨན་དང་མ་སོང་སྨན་དེ་དེ་སྨན་དེ་བཏང་ན་ག་འདྲ་འདུག་ཕན་གྱི་འདུག་མེད་འདུག་བལྟ་ཅིག་ད་སོ་སོ་ལ་གདམ་ག་མང་པོ་ཞེ་པོ་ཅིག་ཡོད་རེད། གདམ་ག་མང་པོ་ཞེ་པོ་ཅིག་སོ་སོ་གི་སློབ་གཉེར་བྱས་བཞག་རྒྱུ་ཡོད་རེད། བྱས་བཞག་ཡོད་རེད་བ། ཨོ་བྱས་བཞག་རྒྱུ་དེ་གི་ནང་ནས་ད་སོ་སོ་དཀའ་ངལ་ག་རེ་འཕྲད་ན་ཡང་། དཔེར་ན་ཕ་མ་སྤུན་མཆེད་བར་ལ་དཀའ་ངལ་འཕྲད་ན་ག་རེ་ཕན་གྱི་འདུག་དེ་ནང་ནས་གཅིག་ལེན་བྱས་དེ་བསམ་བཏང་སྒོམ་དེ་ག་རེ་ཕན་གྱི་འདུག་ཐ་ན་དབུགས་འབྱུང་རྔུབ་བྱས་ན་ག་རེ་ཕན་གྱི་འདུག་འཆི་བ་མི་རྟག་པ་བསམ་བཏང་ན་ག་རེ་ཕན་གྱི་འདུག་བྱང་ཆུབ་ཀྱི་སེམས་བསམ་བཏང་ན་ག་རེ་ཕན་གྱི་འདུག་ག་འདྲ་འདུག་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྒོམ་ན་ག་འདྲ་འདུག་དེ་ནི་སྟོང་ཉིད་སྒོམ་ན་ག་འདྲ་འདུག་ཨོ་དེ་འདྲས་བྱས་འདུག་ཟེར་ནས་ང་ཡང་ད་ག་བརྟག་དཔྱད་བྱེད་ཀྱི་ཡོད། སོ་སོ་དཀའ་ངལ་འཕྲད་སེམས་ནང་ལ་ཅིག་རྣམ་རྟོག་འདྲ་མི་འདྲ་མང་པོ་ཤར་སེམས་མ་སྐྱིད་པ་ཆགས། ཨོ་དེ་འདྲ་ཡོང་དུས་སྒང་ལ་ཨ་ནི་དེ་འདྲ་རེ་རེ་བྱས་ནས་ཨ་ནི་སོ་ཧ་གོ་གི་འདུག་ཨ་ལས་ད་འདི་ཕན་པོ་ཞེ་པོ་འདུག་ཨ་ནི་དེ་ལ་ཡང་ཡང་དེ་ཡང་ཡང་དེ་ཡང་ཡང་ཨོ་དེ་འདྲས་བྱས་ནས་ད་གང་ཅི་དམིགས་ཡུལ་དེ་རེད་ད། སོ་སོའི་སྲུང་སྐྱོབ་བྱེད་ཡ། ད་ལྟ་སྦྱང་ཡ་དེ་ད་ག་སྒོམ་ར་རྒྱག་ཙོག་ཙོག་ར་བྱས་ནི་ཅིག་ཡིན་མདོག་ཁ་པོ་ར་བྱས་མི་ལ་ཅིག་ངོམ་སོ་རྒྱག་ཡ་དེ་འདྲས་ར་མ་རེད་ད། གཞུག་མ་སོ་སོ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་མཐའ་མ་སོ་སོ་ཤི་གི་རེད། ཨོ་ཤི་དུས་སྒང་ལ་ཡ་ཨ་ནི་ག་འདྲས་བྱས་ནས་ཤི་དགོས་ད། རེད་བ། བསམ་བློ་ག་འདྲས་བཏང་དགོས། ཨ་ནི་ད་ལྟ་ནས་ཤི་དཔེ་ད་གང་ཅི་སློབ་གཉེར་ཡག་པོ་བྱས་སྒོམ་ཡག་པོ་བརྒྱབ། ཨ་ནི་དེ་འདྲས་བྱས་པ་ཡིན་ན་ཤི་དུས་སྒང་ལ་ཡིན་ན་ཡང་དཔེ་སེམས་ནང་ལ་དངངས་སྐྲག་ཅི་ཡང་མེད་པ། ལྷོད་ལྷོད། སེམས་སྤོབས་པ་ཆེན་པོའི་ངང་ནས། ད་དུང་ཁ་ཤས་དང་དགའ་བཞིན་སྤྲོ་བཞིན་དུ་ཤི་གི་ཡོད་རེད། ཆོས་པ་རྣམ་དག་དེ་ཚོ། ཨོ་དེ་འདྲས་རེད། དེ་འདྲས་ཡིན་ཙང་ ཨོ་དེ་འདྲས་ཀྱི་ཆེད་དུ་ད་སོ་སོ་གྲ་སྒྲིག་བྱེད་ཡ། སོ་སོ་སྲུང་སྐྱོབ་བྱེད་ཡ། ད་དོན་དག་དེ་ཆོས་སྦྱང་ཟེར་དུས་ནང་ཆོས་སྦྱང་ཟེར་དུས་སོ་སོ་སྲུང་སྐྱོབ་བྱེད་ཡ་དེ་རེད། ཏན་ཏན་རེད་དོ། རེད་བ། དཔེར་ན་ངས་མདོར་བསྡུས་ཤིག་བཤད་པ་ཡིན་ན་ད་མང་པོ་བཤད་ན་ཡང་དེ་འགོར་འགྲོ་རེད་བ། བསླབ་པ་གསུམ་འདུག་བ། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་འདུག་ཞེ་པོ་ཅིག་གཏིང་ཟབ་པོ་རེད་འདུག་བ། ད་ནང་ཆོས་དེ། འོ་དེ་ནང་བཞིན། དཔེར་ན་ད་བསླབ་པ་གསུམ་ནང་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གིས་ལུས་དང་ངག་དང་ཨ་ནི་ཡིད་དེ། གཙོ་བོ་དེ་ལུས་ངག་གཉིས་དེ་རེད། དེ་ཡག་པོ་སྲུང་སྐྱོབ་བྱེད་ཀྱི་འདུག་བ། དེ་སྲུང་སྐྱོབ་བྱེད་ཀྱི་རེད། ཨ་ནི་དེ་ག་སོགས་རེད། ཤིང་སྡོང་ལ་དཔེ་སྦྱར་བ་ཡིན་ན་རེད་བ། དུག་གི་ཤིང་སྡོང་ཅིག་ཡོད་པ་ཡིན་ན། དུག་ཤིང་ཅིག་ཡོད་པ་ཡིན་ན་ད་དེ་གནོད་ཀྱི་རེད་བ། དེ་དུག་ཤིང་དེ་ཡལ་ག་དང་དེ་ཚོ་ལོ་མ་དེ་ཚོ་ཕར་བཅད་ཡ་དེ། འོ་ད་ཚུལ་ཁྲིམས་ཀྱི་བསླབ་པ་དང་འདྲ་བ་རེད། ཁོ་རྩ་བ་ནས་བཀོག་གི་ཡོད་མ་རེད། ཁོ་གནས་སྐབས་ཀྱི་ཕར་འབྲས་བུ་དང་ཨ་ནི་ག་སོ་ལོ་མ་མེ་ཏོག་འབྲས་བུ། འོ་ད་དེ་ཚོ་ཕར་བཅད་ཡ་ཞིག་འདུག་བ། དུག་ཤིང་ཡིན་ན། དེ་བཅད་བཞག་བཅད་ན་ཁོ་གནོད་པ་བྱས་ཏེ་ཏོག་ཙམ་ཆུང་འགྲོ་རེད་བ། དེ་དང་ཚུལ་ཁྲིམས་ཀྱི་བསླབ་པ་གཉིས་དཔེ་བཞག་རེད། ཆོས་གསུངས་པ་རེད། འོ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཙོ་བོ་དེ་རེད། ཁོ་འོ་དཀའ་ངལ་ཆུང་ཙག་དེ་ཚོ་ལ་ཨིན་ཇི་སྐད་སོང་ན་ཌིལ་བྱེད་ཀྱི་རེད། ད་དེ་ནས་ཨ་ནི་ཏིང་ངེ་འཛིན་བསླབ་པ་ཟེར་དུས་དེ་ལས་ཏོག་ཙམ་ད་ནང་ལོགས་ལ་ཡང་བསམ་བཏང་བྱས་རེད་བ། འོ་ད་ཁ་ནང་དུ་བསྐོར་ནས་ད་ད་གིན་དེ་ལུས་ངག་ལ་གཙོ་བོ་དེ་བྱེད་འདུག་བ། སྦྱང་གི་འདུག་བ། ག་ཚོད་འདི་བྱེད་ཀྱི་འདུག་བ། ལུས་ངག་ལ་གཙོ་བོ་སྡོམ་གྱི་འདུག་བ། ལུས་ངག་གི་སྤྱོད་ལམ་ལ་གཙོ་བོ་སྡོམ་གྱི་འདུག་བ། ད་དེ་ནས་ཏིང་ངེ་འཛིན་གྱི་བསླབ་པ་ལས་ཡིན་དུས་སེམས་གཙོ་བོ་སྡོམ་གྱི་རེད་ད། སེམས་དེ་ནི་བྱིང་བ་དང་རྒོད་པ་དང་རྣམ་རྟོག་འདྲ་མི་འདྲ་གི་དབང་དུ་འགྲོ་མ་བཅུག་པ་བྱས། ཨེ་འདུག་གསུངས། ད་ཡ་ད་གིན་ལས་ཟབ་འགྲོ་སོང་། དང་པོ་དེ་ལུས་ངག་རེད་སོང་བ། གཙོ་བོ་ལུས་ངག་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་གཙོ་བོ་ལུས་ངག་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་དེ་ཨ་ནི་ཚུལ་ཁྲིམས་བསླབ་པ་དེ་བྱས། ཏིང་ངེ་འཛིན་བསླབ་པ་དེ་ནང་སེམས་ལ་ཚུར་ཁ་སོ་ད་ནང་ལོགས་སླེབས་བྱས། ད་གིན་ཕྱི་ལོགས་རེད་བ། ད་ནང་ལོགས་སླེབས་བྱས། ད་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་མང་པོ་དང་ཨ་ནི་སེམས་ནང་དཀའ་ངལ་མང་པོ་ཡོད་པ་དེ་ཨ་ནི་ཏིང་ངེ་འཛིན་སྒོམ་བྱས་ཨ་ནི་ལྷོད་ལྷོད་ཆགས་ཡ་ཅིག་བྱས། འདི་ཏིང་ངེ་འཛིན་བསླབ་པ་བྱས། ད་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་འདྲ་ཞིག་ཡོད་པ་ཡིན་ན་ཁོ་གནས་སྐབས་ཅིག་མ་གཏོགས་ཁོ་ཡང་ཡང་བསྐྱར་སླེབས་ཡོང་གི་རེད་བ། དཀའ་ངལ་དེ་ཡང་བསྐྱར་སླེབས་ཡོང་གི་རེད་བ། ད་འོ་རེད། ད་གི་དཔེ་བཞག་ཡོད་ན། ཚུལ་ཁྲིམས་ཀྱི་བསླབ་པ་དེ་ལོ་མ་དང་མེ་ཏོག་དང་ཨ་ནི་དུག་ཤིང་གི་ལོ་མ་དང་མེ་ཏོག་དང་འབྲས་བུ་དེ་ཚོ་ཕར་གཙང་མ་བཟོ་ཡ་དེ་བྱས། ད་ཏིང་ངེ་འཛིན་གྱི་བསླབ་པ་དེ་ཤིང་དེ་རྩ་བའི་སྒང་ཙམ་ནས་ཕར་བཅད་བཞག་དེ་བྱས། རེད་བ། ཤིང་སྡོང་དེ་ད་ག་རུ་གཏུབ་ཆ་ཚང་གཏུབ་བཟོ་རེ་བྱས་ཤིང་སྡོང་དེ། དེ་བྱས། ད་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་ད་ཤིང་སྡོང་གི་དེ་རྩ་བ་ནས་བཀོག་ཡ་དེ་རེད་ད། ཤིང་སྡོང་དེ་རྩ་བ་ནས་མ་བཀོག་ན་ཡང་ཁོ་ཡང་སྐྱེ་ཡོང་གི་རེད་བ། ད་གིན་འོ་དེ་བ་ནས་བཀོག་བཅད་པ་ཡིན་ན་ཡང་ཤིང་སྡོང་དེ་ཡང་བསྐྱར་སྐྱེ་ཡོང་གི་རེད་བ། དུག་ཤིང་དེ་སྐྱེ་ཡོང་གི་རེད་བ། འོ་དེ་དུག་ཤིང་དེ་ནི་མ་སྐྱེ་བའི་ཆེད་དུ་རྩ་བ་ནས་བཀོག་ཡ་ཞིག་འདུག་དེ་ཤེས་རབ་ཀྱི་བསླབ་པ་རེད། བྱས་ན་ད་ག་འདྲ་འདུག་བསླབ་པ་གསུམ་དེ་ག་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་ཐབས་མཁས་པོ་ཞེ་པོ་ཅིག་རེད་འདུག་བ། འོ། ལས་ལ་དང་པོ་དེ། འོ་ཆུང་ཙག་ནས་ཡར་བྱས་ནས་ཡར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 ་ཡོང་བྱས་ནས་རྩ་བ་ནས་ཕར་བཀོག་ཡག་གི། འོ་དེ་འདྲས་ཅིག་ད་དེ་དང་འདྲ་བ་རེད། ད་གང་ཅི་དཀའ་ངལ་ཡོང་དུས་སྒང་ལ། ད་དཀའ་ངལ་མང་པོ་ཅིག་ག་རེ་ཡོང་གི་རེད་ཟེར་ན་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་མ་སྲུང་ཡོང་ཙང་དཀའ་ངལ་ཡོང་གི་རེད། ཨ་ནི་སེམས་རྣམ་རྟོག་འདྲ་སེམས་ལ་ཁ་སོ་བྱ་ར་མ་བྱས་ཡིན་ཙང་། ཨ་ནི་རྣམ་རྟོག་འདྲ་མི་འདྲ་སྐྱེ་ཨ་ནི་དེ་ཡི་སྡུག་བསྔལ་ཡོང་གི་རེད། ཨ་ནི་ཤེས་རབ་ཀྱི་བསླབ་པ་མེད་ཡིན་ཙང་ཨ་ནི་ད་སྡུག་བསྔལ་དེ་ཡང་ནས་ཡང་དུ་ཡོང་གི་རེད། ཁོ་འཕེལ་ཡོང་གི་རེད། སྐྱེ་ཡོང་གི་རེད། ཡང་སྐྱེ་ཡང་སྐྱེ་ཡང་སྐྱེ། འོ་དེ་འདྲ་རེད། འོ་དེ་ནང་བཞིན་ད་གང་ཅི་དམིགས་ཡུལ་དེ་ད་ངས་དེ་རིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འོ་དེ་ཡག་པོ་ཅིག་འཆད་ཉན་བྱས་ནས་ཨ་ནི་གཞུག་མ་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་ཟེར་དུས་ཨ་ནི་སོ་སོ་པའི་ཉམས་མྱོང་གང་ལ་གང་འཚམ་ཅིག་ཡོང་བ་ཅིག་འོ་དེ་འདྲ་ཅིག་བྱེད་དགོས་བསམ་བསམ་ཅིག་འོ་དེ་བསམ་བློ་དགོངས་དང་། འོ་དེ་དམིགས་ཡུལ་ལ་བཞག་ཨ་ནི་དེ་དང་མཉམ་དུ་ཨ་ནི་སོ་སོ་གཞུག་མ་དཀའ་ངལ་ག་རེ་འཕྲད་ན་ཨ་ནི་བེད་སྤྱོད་བཏང་ཆོག་ཆོག་ཡོད་ད། འོ་དེ་འདྲ་ཅིག་དེ་མེད་ན། ཨ་ནི་གཞུག་མ་དཀའ་ངལ་འཕྲད་དུས་ད་སྨན་འདྲ་བོ་ཟས། ཨ་ནི་ད་སྲོག་རླུང་གི་སྨན་དང་ཨ་ནི་ཌི་པི་རེ་ཤན་སྨན་དེ་འདྲ་ཟས། ཨ་ནི་དེ་ཚོ་གི་ཡ་ཁོ་ཕན་མ་རེད། ཏོག་ཙམ་ཕན་ན་ཡང་ཨ་ནི་གཟུགས་པོ་སྤྱི་ལ་གནོད། འོ་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་རེད། འོ་ད་དེ་བྱས། ཡ་ཡ། ད་དེ་འདྲ་ཡིན་རྒྱུ་བྱས། ད་དེ་ནས་ད་དེ་རིང་འདི་རེད། འོ་རེད། ད་ད་དུང་གཅིག་ཞུ་ཡ་བྱེད་ད། ད་སྤྱོད་འཇུག་ཆེན་མོ་འདི་ལྟ་དུས་སྒང་ལ། ཏོག་ཙམ་བློ་ཁ་མཐོན་པོ་ཡིན་ན། བློ་ཁ་ཏོག་ཙམ་མཐོ་ཙམ་ཡིན་ན། བསླབ་བཏུས་དེ་ཡིན་གཅིག་མིན་གཅིག་ལྟ་དགོས་རེད། རྒྱལ་སྲས་ཞི་བ་ལྷ་གིས་མཛད་པའི་བསླབ་བཏུས་དེ། རྒྱལ་སྲས་ཞི་བ་ལྷ་རང་གིས་གསུངས་ཡོད་རེད། བསླབ་པ་ཀུན་ལས་བཏུས་པ་ཡང་། ཡང་ནས་ཡང་དུ་བལྟ་བར་བྱ། འོ་དེ་འདྲས་ཅིག་གསུངས་ཡོད་རེད། འོ་དེ་འདྲས། རེད་རེད། དེ་ཚིག་དེ་རེད་པས། ངེས་པར་ཡང་དང་ཡང་དུ་བལྟ་ཟེར། འོ་དེ་དང་། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ། ངེས་པར་ཟེར་གསུངས་འདུག་ད་དུང་དེ་ལས་གང་བས་གཏན་ངེས་པར་དུ་བལྟ་དགོས་ཟེར་གསུངས་འདུག་བ། རྒྱལ་སྲས་ཞི་བ་ལྷ་ཁོང་རང་རང་གིས་གསུངས་རེད། དེ་སྤྱོད་འཇུག་ཆེན་མོ་དེ་ལེའུ་5་པ་གི་ཨེ་ནི་ཚིགས་བཅད་115་ནང་འདུག་བ། 105་ནང་གསུངས་ཡོད། བྱས་ཙང་དེ་ངེས་པར་དུ་བལྟ། འོ་དེ་ག་རེ་རེད་ཟེར་ན། སྤྱོད་འཇུག་ཆེན་མོ་དེ། བསླབ་པ་ཀུན་ལས་བཏུས་པ་དེ་སྤྱོད་འཇུག་ཆེན་མོ་པ་རྒྱས་པོ་ཞེ་པོ་བཤད་པའི་བཟོ་འདྲ་ཅིག་རེད་ད། སྤྱོད་འཇུག་ཆེན་མོ་གི་རྒྱས་བཤད་རེད་ཅིག་རེད། སྤྱོད་འཇུག་ཆེན་མོ་དེ་རྒྱས་རུ་བཏང་བ་ཡིན་ན་བསླབ་པ་ཀུན་ལས་བཏུས་པ་ཆགས་འགྲོ། འོ་ད་བསླབ་པ་ཀུན་ལས་བཏུས་པ་དེ་རྒྱས་ཤོས་བྱས། འོ་བྱས་ཙང་རྒྱས་ཤོས་དེ་བྱས། བསླབ་པ་ཀུན་ལས་བཏུས་པ་ཟེར་གྱི་འདུག་བ། བསླབ་པ་ཟེར་ན། འོ་ཕ་རོལ་ཕྱིན་པ་དྲུག་དེ་རེད་བ། རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་དེ། དེ་རྒྱས་པོ་ཞེ་པོ་ཅིག་བཤད་དང་། དེ་མདོ་མང་པོ་ལས་ཚུར་བཏུས་ནས་བཤད་པ་རེད། གསུངས་པ་རེད། བསླབ་པ་ཀུན་ལས་བཏུས་པ་བྱས། ད་དེ་ནས་དེ་ཏོག་ཙམ་བསྡུས་རུ་བཏང་ཡིན་ན་ཨེ་ནི་སྤྱོད་འཇུག་རེད། དེ་ལས་ཀྱང་བསྡུས་པ་ཅིག་ཡོད་རེད། དེ་ལ་ག་རེ་ཟེར་ན། བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ། འོ་དེ་དེ་འདྲའི་བསྟན་བཅོས་གསུམ་མཛད་འདུག་བ། རྒྱལ་སྲས་ཞི་བ་ལྷ་གིས། ད་བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་ཟེར་དེ། བསླབ་བཏུས་ཀྱི་དོན་བསྡུས་འདྲ་པོ་ཅིག་རེད། དོན་བསྡུས་འདྲ་པོ་ཅིག་དེ་ལ་ཡང་ངོ་ཤོག་གཅིག་ལྷག་ཙམ་མ་གཏོགས་ཡོད་མ་རེད། འོ་དེ་རེད། དེ་དོན་བསྡུས་ཞེ་པོ་ཅིག་རེད། བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་ཟེར་དེ་དོན་བསྡུས་དོན་བསྡུས་རེད། འོ་དེ་འདྲ་བྱས། ད་ཏག་ཏག་རེད་སོང་ཨ། དེ་འདྲ་རེད་བྱས། ད་དེ་རིང་དངོས་གཞི་སྒང་སླེབས་ཡོང་གི་ད། དངོས་གཞི་དེ་ག་རེ་རེད་ཟེར་ན་ད། དེ་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། འོ་དེ་རེད། ད་དེ་ཤོག་ངས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། ཨ་ནི་ག་ཟེར། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། འོ་དེ་ཚིགས་བཅད་དེ་རེད། འོ་རེད། འདི་གང་ཅིག་ཞུ་ཡ་ཅིག་འདུག་ད་རྣམ་པ་ཚོ་ཕྱག་དཔེ་དགོས་མཁན་དེ་འདྲ་ཡོད་ན་རྩ་བའི་དེ་སྤྱོད་འཇུག་ཆེན་མོའི་གི་ཕྱག་དཔེ་དེ་བསྟན་འཛིན་ལེགས་ཚོགས་ལགས་ཀྱིས་ཁོང་གིས་ད་ལྟ་ཡུ་ཊུབ་གི་ཨ་ནི་ད་ལྟ་ཌི་སི་ཀི་རིབ་ཤན་འོ་དེ་འགྲེལ་བཤད་ཀྱི་ནང་ལ་ཡང་དེ་ཡང་བཅུག་བཞག་ཡོད་རེད། ཁོང་གིས་ཡང་བཀོད་བཞག་ཡོད་དེ་དེ་ནས་མར་ཕབ་ལེན་གནང་ན་འགྲིག་གི་རེད། འོ་དེ་ཡིན་ཙང་ཨ་ནི་དེ་སྤྱོད་འཇུག་ཆེན་མོ་གི་རྩ་བ་དེ་མར་ཕབ་ལེན་བྱས། ཕབ་ལེན་བྱས་ནས་སོ་སོས་ཡང་ཡང་ཀློག་ན་ཡག་པོ་ཡོད། ད་ཁྲིད་ཚར་དུས་ཨ་ནི་མཁྱེན་གྱི་རེད་བ། འོ་དེ་རེད། ཡ་ཡ། ད་བདེ་གཤེགས་སྲས་ཀྱི་སྡོམ་ལ་ཁ་ས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་ཁ་ས། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ད་དེ་ག་རེ་ཟེར་ན་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། འདི་གིས། དཀོན་མཆོག་གསུམ་ལ་མཆོད་པ་བརྗོད་པ་དང་། ཕྱག་འཚལ་བ་དང་། རེད། མཆོད་པ་བརྗོད་པ་དང་ཨ་ནི་དམ་བཅའ་བ་གཉིས་རེད་ད། མཆོད་བརྗོད་དང་དམ་བཅའ་གཉིས་རེད། རྩོམ་པར་དམ་བཅའ་གཉིས་རེད། དོན་དག་རྡོག་རྡོག་དེ་རེད། ད་འདི་གི་ཕར་ཏོག་ཙམ་སྤྲོས་པ་ཡིན་ན། འདི་གི་དོན་དག་བདུན་བསྟན་གྱི་ཡོད་ད། དོན་དག་བདུན་བསྟན། དོན་དག་བདུན་དེ་ག་རེ་ཟེར་ན། གུས་པ་གི་གཅིག་རེད། ཕྱག་འཚལ་བ་གི་གཉིས་རེད། ཨ་ནི། ཕྱག་འཚལ་བ་གཉིས་བྱས། རང་བཟོ་སྤང་བ་གི་གསུམ་རེད། ཟློས་སྐྱོན་སྤང་བ་གི་བཞི་རེད། ཨ་ནི་བརྗོད་བྱ་གི་ལྔ་རེད། ཨ་ནི། དགོས་པ་གི་དྲུག་རེད། ཨ་ནི་འབྲེལ་བ་གི་བདུན། འབྲེལ་བ་ཟེར། འོ་དེ་འདྲ་ཞིག་བདུན། ད་བརྗོད་བྱ་བདུན་བསྟན་གྱི་ཡོད་རེད། ད་ཚིགས་བཅད་དེ་དང་ཕར་འབྲེལ་བ་ཡིན་ན། དཔེར་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། མ་རེད་མ་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཟེར་འདུག་བ། འོ་གུས་པར། འོ་ཟེར་དུས་སྒང་ལ་གུས་པ་དེ་བསྟན་གྱི་འདུག་བ། དང་བ་དེ་བསྟན་གྱི་འདུག་བ། དང་བ་དེ། ཕྱག་འཚལ་གྱི་ཡིན། ཕྱག་ག་འདྲ་ཟེར་ན་ནི་དང་བའི་སྒོ་ནས་ཕྱག་འཚལ་གྱི་ཡིན་ཟེར་བ། གུས་པའམ་དང་བ། བྱས་ཙང་དེ་གི་གུས་པ་དེ་བྱས། ཕྱག་འཚལ་ཏེ་ཟེར་དུས་ཕྱག་འཚལ་བ་དེ་བྱས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ཟེར་དུས་སྒང་ལ། འདི་རེད། བརྗོད་བྱ་དེ་རེད། ད་བརྗོད་བྱ། བརྗོད་བྱ་དེ་རེད། འོ་འདི། བརྗོད་བྱ་དེ་བྱས། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་ཟེར་དུས་སྒང་ལ། རང་བཟོ་སྤང་བ་དེ་རེད་ད། རེད་བ། ང་རང་གིས་སོ་སོའི་བྱས་ནས་སོ་སོའི་རང་བཟོ་བྱས་ནས་བྲིས་པ་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ནང་བཞིན་བྱས་ནས་ངས་མར་བཤད་ཀྱི་ཡིན། ལུང་བཞིན། མདོར་བསྡུས་ནས་ནི་ཟེར་ཏེ། ཨ་ནི་སངས་རྒྱས་ཀྱི་ལུང་ལ་ནང་བཞིན་བཤད་ཀྱི་ཡོད་ན་བཤད་དགོས་ཡ་མི་འདུག་སངས་རྒྱས་ལུང་ལ་བཤད་ཚར་འདུག་བ་ཟེར་ན། མ་རེད། ངས་དེ་སངས་རྒྱས་ཀྱིས་གསུངས་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ནི་ཚུར་མདོར་བསྡུས་བྱས་ནས་བཤད་ཀྱི་ཡིན་ཟེར་ན། ད་ཟློས་སྐྱོན་སྤང་བ་དེ་རེད་ད། ཨོ་རེད་བ། རི་པེ་ཊི་ཊིབ་ཟེར་འདུག་ཨོ་རི་པེ་ཊི་ཊིབ་ཆགས་ཀྱི་མ་རེད། ཟློས་སྐྱོན་ཆགས་ཀྱི་མ་རེད། དེ་ངས་དེ་མདོར་བསྡུས་བྱས་ནས་གསུངས་ཡོད་རེད། སངས་རྒྱས་ཀྱིས་མདོར་བསྡུས་བྱས་ནས་གསུངས་ཡོད་མ་རེད། རྒྱས་པོ་གསུངས་ཡོད་རེད། ང་ཚོས་གོ་ཐུབ་ཀྱི་མ་རེད། མི་མང་པོ་ཞིག་གོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ག་ས། བརྗོད་པར་བྱ་ཟེར་དུས་སྒང་ལ། དགོས་པ་དེ་རེད་ད། དགོས་པ་དེ་རེད། དགོས་པ་དེ་རེད། དེ་ང་བཤད་ཀྱི་ཡིན་ཟེར་གྱི་རེད་བ། བཤད་ཡ་དེ་དགོས་པ་དེ་རེད་ད། བཤད་པ་དེ་དགོས་པ། ད་དགོས་པ་བྱས། ཨ་ནི་ད་དེའི་ཤུགས་ལ་ག་རེ་ཡོད་རེད་ཟེར་ན། འགྲེལ་པ། མ་རེད། ད་ཉིང་དགོས་དེ་ཤུགས་ལ་བསྟན། ཉིང་དགོས། ཉིང་དགོས་ཟེར་ན་མཁྱེན་གྱི་འདུག་བ། དགོས་པའི་ཡང་དགོས་པ་དེ་ལ་ཉིང་དགོས། ཉིང་དགོས་དེ་སངས་རྒྱས་གོ་འཕང་དེ་རེད་ད། སངས་རྒྱས་གོ་འཕང་དེ་ཉིང་དགོས་རེད། ཉ་གི་གུ་ཉི་ང་ཉིང་ཟེར་འདུག་ཨོ་ཉ་གི་གུ་ཉི་ང་ཉིང་ཟེར་ན། ཡང་ཞེས་ཡང་སྒྲ་གི་དོན་རེད། ཡང་སྒྲ། དཔེར་ན་ལག་པ་འདི་ག་རེད། ལག་པ་དེ་ཡན་ལག་བྱས། མཛུ་གུ་དེ་ཉིང་ལག་ཟེར། མཛུ་གུ་དེ་ཉིང་ལག་བྱས་ཙང་ཡན་ལག་གི་ཡང་ཡན་ལག་དེ་ལ་ཉིང་ལག་ཟེར། དེ་ནང་བཞིན་དགོས་པའི་བརྗོད་བྱ་དེ་མར་བཤད་ཡ་དེ་རེད་བ། ཐུགས་རྗེ་ཆེན་པོ་གསུང་ཡ་དེ་རེད་བ། གསུང་ཡ་དེ་དགོས་པ་རེད། ད་དགོས་པ་དེ་གི་ཡང་དགོས་པ་ག་རེ། དེ་བཤད་ན་བཤད་ནས་དགོས་པ་ག་རེ་ག་རེ་བྱས་ནས་བཤད་རེད་ཟེར་ན། སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་རེད་ཟེར་དུས། སངས་རྒྱས་གོ་འཕང་ནི་ཉིང་དགོས་རེད། བྱས་ཙང་དགོས་པའི་ཡང་དགོས་པ་དེ་ལ་ཉིང་དགོས་ཟེར། འོ་དེ་ཤུགས་ལ་བསྟན་པ་རེད། ད་འགྲེལ་པ་ཟེར་དུས་སྒང་ལ། ཉིང་དགོས་དེ། ཨོ་སངས་རྒྱས་སྤྱོད་འཇུག་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་དེ་ཉིང་དགོས་རེད་བ། ཨོ་དེ་ཉིང་དགོས་དེ་དགོས་པ་ལ་ཡང་འགྲེལ་བ། དེ་བརྗོད། སྤྱོད་འཇུག་གསུངས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ལས་ངས་སྤྱོད་འཇུག་གསུང་དགོས་རེད་བ། ཨོ་དེ་ཕྱི་དུ་དགོས་པ་དེ་ཡར་འགྲེལ་གྱི་འདུག་བ། འགྲེལ་པ། ཨོ་དེ་འགྲེལ་པ་དེ་ཤུགས་བསྟན་ད། གང་ཅི་ཉིང་དགོས་དང་འགྲེལ་པ་གཉིས་ཤུགས་བསྟན། ཨོ་དེ་འདྲ་བཞིན་ད་དེ་གི་བརྗོད་བྱ་བདུན་བསྟན་གྱི་དོན་བདུན་བསྟན་གྱི་ཡོད་རེད། མཁྱེན་སོང་ཨ། འདི་བྱས། ཡ་ཡ། དོན་བདུན་བྱས། ད་ངས་དེ་མ་ཚིག་འགྲེལ་ཅིག་གིས་བརྒྱབ་ན་དཔེ་ཆ་ལྟ་བྱས། འདི་མ་རེད། ཚིག་འགྲེལ་འདི་གཟིགས་འདུག་ཨ། ཨ་ལས། ཡང་ཝོ་ལུམ་འདི། འོ་མི་འདུག་ས་དེ་ག་རེ་བྱས་འདི། No hearing anything. Turn up volume ཟེར་ལ་ཤ་གང་ཞིག་རྒན་ལགས་ཀྱི་གསུང་ཚང་མ་གསན་ཐོས་ཀྱི་འདུག་རྒན་ལགས། རྣམ་པ་ཚོས་གསན་གྱི་འདུག་བ། ཕྱག་བརྐྱངས་འདུག་ཡ་འགྲིག་ཤག་ད་དེ་ངའི་ཀམ་པུ་ཊར་དེ་དེ་རིང་གང་ཞིག་ཡ་ཡ། ད་དེ་བྱས། ད་སྙིང་དོན་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་ཏེ་ཨ་ནི། བསྟན་བཅོས་རྩོམ་པ་བྱས། ད་ཚིགས་བཅད་དེ་ག་ཚོད་ཡོད་ཟེར་ན་ཚིགས་བཅད་གཅིག་བདེ་གཤེགས་ནི་བརྗོད་པར་བྱ་ཞེས་པའི་ཚིགས་བཅད་གཅིག་བྱས། ད་ཚིག་འགྲེལ་ཡིན་ད། འདིར་རྒྱ་མཚོ་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་མཛད་པར་བཞེད་ནས། རྩོམ་པའི་བར་ཆད་ཞི་བའི་ཕྱིར། སྐྱབས་ཡུལ་ལ་ཕྱག་འཚལ་ནས་རྩོམ་པར་དམ་བཅའ་བ་ལ། བདེ་གཤེགས། བདེ་གཤེགས་ཞེས་བྱ་བ་ལ་སོགས་པ་གསུངས་ཏེ། དེ་ལ་བདེ་གཤེགས་ཏེ་སངས་རྒྱས་དཀོན་མཆོག་དང་། ཆོས་ཀྱི་སྐུ་ལྔའམ། ཆོས་ཀྱི་ཚོགས་ཏེ། ཚོགས་ལ་གཉིས་ཏེ། འགོག་བདེན་གྱིས་བསྡུས་པ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་ལམ་བདེན་གྱིས་བསྡུས་པའི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ཡེ་ཤེས་ཆོས་ཀྱི་སྐུ་གཉིས་ནི་ཆོས་དཀོན་མཆོག་བྱས། དེ་ལྟ་བུའི་ཆོས་དཀོན་མཆོག་ཐུགས་རྒྱུད་ལ་མངའ་བ་སངས་རྒྱས་དེའི་སྲས་འཕགས་པ་བྱང་ཆུབ་སེམས་དཔའ་དང་བཅས་པ་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་དང་། གཞན་ཡང་ཕྱག་བྱ་བའི་འོས་སུ་གྱུར་པ་མཁན་པོ་དང་སློབ་དཔོན་ལ་སོགས་པ་ཀུན་ཏེ་མ་ལུས་པ་ལའང་གུས་པར་ཏེ་གུས་པ་དང་བཅས་ནས་སམ་མཆོག་ཏུ་དང་བའི་སེམས་ཀྱིས་ཕྱག་འཚལ་ཏེ། དེ་ལྟ་བུའི་བདེ་བར་གཤེགས་པའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྡོམ་པ་སྟེ་བསླབ་པའམ་བསླབ་བྱ། སྤྱོད་པ་ཕྱིན་དྲུག་ལ་འཇུག་པའི་ཚུལ་ནི། རང་བཟོ་མིན་པར་ལུང་སྟེ་སངས་རྒྱས་ཀྱི་གསུང་རབ་ཇི་ལྟ་བ་བཞིན་དུ་སྟེ། དེའི་དོན་དང་མི་འགལ་བར་ལུང་གི་དོན་བདེ་བླག་ཏུ་རྟོགས་པའི་ཆེད་དུ། མདོ་སྡེ་སྣ་ཚོགས་པ་དེ་རྣམས་སུ་ཤིན་ཏུ་རྒྱས་པར་བསྟན་པ་དེ་ལས་ཉུང་ངུའི་ཚིག་གིས་མདོར་བསྡུས་ནས་ནི་བརྗོད་པར་བྱའོ། འོ་ད་འདི་རེད། ད་དེ་གཞན་དག་དེ་ཚོ་ལབ་མ་དགོས་བྱས། ཡ་ཡ་ད་དེ་འདྲས་བྱས། ཡ་ཡ་ད་དེ་འདྲས་རེད་སོང་ཨ། ཨོ་དེ་བྱས། ད་དེ། འདི་ལ་རྒྱ་དཔེ་གི་དོགས་གཅོད་ཅིག་ཡོད་རེད། རྒྱ་དཔེ་ནང་ལ་ག་འདྲ་ཡོད་རེད་ཟེར་ན། རྒྱ་དཔེ་ནང་ལ། བདེ་གཤེགས་སྲས་བཅས། བདེ་གཤེགས་སྲས་བཅས་ཆོས་ཀྱི་སྐུ། སྐུ་དང་བཅས་ཟེར་བ་དེ་འདྲ་ཞིག་ཡོད་ད། ད་ལྟ་དེ་ལ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མར་རིམ་པ་བཞིན་དུ་མར་བསྟན་ཡོང་གི་འདུག་བ། ད་ཡིན་ནའི་དེ་རྒྱ་དཔེ་ནང་ལ་དང་པོ་སངས་རྒྱས་དཀོན་མཆོག་དེ་ཤུལ་ལ་དགེ་འདུན་དཀོན་མཆོག་དེ་ཤུལ་ལ་ཆོས་དཀོན་མཆོག་བསྟན་འདུག་བ། བདེ་གཤེགས་སྲས་བཅས་ཟེར་དུས་བྱང་ཆུབ་སེམས་དཔའ་རེད་བ། ཆོས་ཀྱི་སྐུ་མངའ་ཆོས་ཀྱི་སྐུ་མངའ་སྐུ་དང་བཅས་ཟེར་དུས་སྒང་ལ། ཆོས་ཀྱི་སྐུ་ཟེར་དུས་སྒང་ལ་ཆོས་དཀོན་མཆོག་རེད་བ། བྱས་ཙང་ད་དེ་གོ་རིམ་དེ་ཏོག་ཙམ་ལྡོག་ནས་བྱུང་ཡོད་རེད། ད་དེ་རྒྱ་དཔེ་ནང་མ་འདྲ་བ་དེ་རེད། ད་ཁྱད་མི་འདུག་དེ་མ་གོ་བ་བྱེད། ད་ཡིན་ད། ད་བདེ་གཤེགས་རེད་བ། ད་མ་ཤེས་མ་གཅིག་འགྲོ་ན་འགྲིག་འདུག་ཨ་ལས་ངས་ལ་ཡ་མདོར་བསྡུས་ཤིག་མ་ལབ་ན་ད་ཡིན་ད། བདེ་གཤེགས་ཟེར་དུས་སྒང་ལ། ཨོ། སངས་རྒྱས་བཅོམ་ལྡན་འདས་བྱས་སངས་རྒྱས་བྱས་རེད་བ། ཆོས་ཀྱི་སྐུ་མངའ་ཟེར་ཆོས་ཀྱི་སྐུ་ཟེར་དུས་སྒང་ལ། ཨེ་ནི། ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་བྱས། བདེ་གཤེགས་ཆོས་ཀྱི་སྐུ་མངའ། སྐུ་མངའ། སྲས་བཅས་དང་ཟེར་དུས་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རེད་བ། ཨོ་དེ་བྱང་སེམས་འཕགས་པ་རེད། བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་རེད། ཨོ་སྲས་བཅས་དང་། གང་ཟེར་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་ཟེར་དུས་སྒང་ལ། ཕྱག་བྱེད་པར་འོས་པ་ཀུན་ལ། ཨོ་སློབ་དཔོན་དང་མཁན་པོ་དང་ཨོ་སོགས་པ་ཨོ་ཕྱག་བྱེད་པ་ཀུན་ལ། ཨ་ནི་ག་ས་ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ། ད་བདེ་གཤེགས་སྲས་ཀྱི་སྡོམ་ཟེར་དུས་ག་རེ། ད་དེ་ལ་འགྲེལ་ཚུལ་མང་པོ་ཡོད་རེད་ད། བདེ་གཤེགས་སྲས་ཀྱི་སྡོམ་ཟེར་དུས་སྒང་ལ་དེ་ལ་འགྲེལ་ཚུལ་མང་པོ་འདུག་བ། འགྲེལ་ཚུལ་མང་པོ་ཟེར་ན་འགྲེལ་ཚུལ་གཉིས་ཡོད་རེད། གཉིས་དེ་ག་ཟེར་བདེ་གཤེགས་སྲས་ཀྱི་སྡོམ་ཟེར་དུས་སྡོམ་པ་རང་ལ། བྱང་ཆུབ་སེམས་དཔའི་སྡོམ་པ། སྡོམ་པ་རང་ལ་གསུང་མཁན་གཅིག་དང་། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ། འོ་དེ་འདྲས་ལ་གསུང་མཁན་གཉིས་ད་གཉིས་ཡོད་རེད། ད་དེ་རྒྱ་འགྲེལ་དང་རྒྱ་འགྲེལ་དེ་ཚོ་ཕལ་ཆེར་འདི་རེད། སྡོམ་པ་ལ་གསུངས། སྡོམ་པ་རང་ལ་གསུངས་ཡོད་རེད། ད་ཨ་ནི་ད་ག་ནང་བཞིན་བུ་སྟོན་རིན་པོ་ཆེ་དང་ས་བཟང་མ་ཏི་དང་། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་རྣམ་པ་གང་ག་གིས་རྒྱལ་སྲས་སྲས་ཀྱི་སྡོམ་ཟེར་དུས་སྡོམ་པ་རང་ལ་གསུངས་ཡོད་རེད། ད་རྒྱལ་ཚབ་རིན་པོ་ཆེ་གིས་དེ་འགྲིག་གི་མི་འདུག་ཟེར། ཨོ་ག་ཟེར། རྒྱལ་སྲས་ཀྱི་སྡོམ་པ་འབའ་ཞིག་ལ་ག་ཟེར་སྡོམ་པ་འབའ་ཞིག་ལ་བཤད་པ་ནི་དོན་མ་ཡིན་ནོ་གསུངས་ཡོད་རེད། རྒྱལ་ཚབ་རིན་པོ་ཆེ་གིས་དེ་དོན་དག་དེ་འགྲིག་གི་མི་འདུག་དེ་སྡོམ་པ་ཙམ་མ་རེད། དེ་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་གོ་དགོས་རེད། དེ་གོ་རྒྱུ་ཏོག་ཙམ་ཡོད་རེད་ད་དེ། འདི་ཕལ་ཆེར་བདེན་པ་རང་རེད་དྲན་འདུག་དེ་བྱེད་དུས་ད། འོ་དེ་འདྲ་རྒྱལ་སྲས་སྲས་ཀྱི་སྡོམ་ལ་ཟེར་དུས་ད། འོ་སྡོམ་ལ་ཟེར་དུས་སྒང་ལ། རྒྱལ་སྲས་སྲས་ཀྱི་སྡོམ་ཟེར་དུས་དོན་དག་རྡོག་རྡོག་དེ་ག་རེ། རྒྱལ་སྲས་ཀྱི་སྤྱོད་པ་དེ་རེད། སྡོམ་པ་གཅིག་པོ་ལ་མ་གོ་བ་བྱས། སྡོམ་པ་ཟེར་ན་བསླབ་པ་རེད། བསླབ་པ་ཟེར་ན་བསླབ་བྱ་རེད། བསླབ་བྱ་ཟེར་ན་ཕ་རོལ་ཕྱིན་པ་དྲུག་དེ་རེད་བ། འོ་རྒྱལ་སྲས་སྲས་ཀྱི་སྡོམ་ལ་ཟེར་དུས་དོན་དག་རྡོག་རྡོག་དེ་རྒྱལ་སྲས་ཀྱི་སྤྱོད་པ་རེད། འོ་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་ཚུལ་དེ། རྒྱལ་སྲས་སྲས་ཀྱི། བདེ་གཤེགས་སྲས་ཀྱི། མ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་འཇུག་པའི་ཚུལ་དེ། ལུང་བཞིན། སངས་རྒྱས་ཀྱི་གསུང་ནང་བཞིན་མདོར་བསྡུས་ནས་བརྗོད་པར་བྱ། ད་ལྟ་རེད་སོང་ང་། ད་དེ་འདྲས་ལས་བྱེད། ད་དེ་ལ་ད་རྙོག་དྲ་ཏོག་ཙམ་ཡོད་ད། ད་བདེ་གཤེགས་ཟེར་ཞིག་འདུག་བ། ད་བདེ་གཤེགས། རྒྱལ་སྲས་ཞི་བ་ལྷ་གིས་བདེ་གཤེགས་གསུང་ཡ་དེ་ལ་གནད་འགག་ཅིག་ཡོད་རེད། བདེ་བར་གཤེགས་པ་གསུང་ཡོང་དུས་སྒང་ལ་སངས་རྒྱས་ལ་ཞུ་གི་ཡོད་རེད་བ། སངས་རྒྱས་བདེ་བར་གཤེགས་པ་ཟེར་བའི་ཚིག་དེ་གི་ཚིག་དེ་ལ་བརྟེན་ནས་སངས་རྒྱས་དེ་མུ་སྟེགས་པའི་ཕྱི་རོལ་མུ་སྟེགས་པའི་སྟོན་པ་དང་། ཨ་ནི་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའ། འོ་དེ་ཚོ་ལས་དཔེ་ཁྱད་པར་དུ་འཕགས་པ་རེད། ཚིག་དེའི་ནུས་པ་གིས་གོ་ཐུབ་ཀྱི་ཡོད་རེད། གོ་གི་ཡོད་རེད་ད། གོ་ཐུབ་མ་ཟད་གོ་གི་ཡོད་རེད། གང་འདྲས་གོ་གི་རེད་ཟེར་ན། ད་དེ་འདྲས་རེད། ད་བདེ་གཤེགས་ཟེར་ཞིག་འདུག་བ། ཨོ། བདེ་གཤེགས་ཟེར་ཡ་དེ། སཾསྐྲྀཏ་ནང་ལ་སུ་ག་ཏ་ཟེར་གི་འདུག་སུ་ག་ཏ། སུ་ག་ཏ། ད་སུ་ག་ཏ་ཟེར་ཡ་དེ། སུ་ཟེར་ཡ་དེ། མཛེས་པ་དང་ལེགས་པ་དང་དེ་འདྲའི་མང་པོ་ཞིག་ལ་གོ་ཡ་འདུག་བ། མཛེས་པ་དང་ལེགས་པ་མང་པོ་ཞིག་དེ་འདྲའི་མང་པོ་ཞིག་ལ་གོ་ཡ་ཡོད་རེད། སུ་ཟེར་ཡ་དེ། ལེགས་སྦྱར་གྱི་སུ་ཟེར་ཡ་དེ། དཔེར་ན། ང་ཚོས་འདི་བརྗོད་པ། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་འོ་ཐུག་ཕུལ་མཁན་ཞིག་ཡོད་པ། བུ་མོ་ཞིག་ཡོད་པ། ལེགས་སྐྱེས་མ་ཟེར་བ། ཨོ་སུ་ཇཱ་ཏ་ཟེར་དང་བྱས་ཙང་། སུ་ཇཱ་ཏ། དགོངས་དག་ཟེར་ན་སུ་ཟེར་ན་ལེགས་ད་ལྟ་རེད་བ། ཇཱ་ཏ་ཟེར་ན་སྐྱེས་པ་རེད་བ། ལེགས་སྐྱེས་མ། བྱས་ཙང་གཟུགས་སྦྱར་ད། བྱས་ཏག་ཏག་རེད་འདུག་གཟུགས་གཟུགས་ཟེར་དེ་ལེགས་པར་གོ་དགོས། མཛེས་པ་ལ་གོ་དགོས་འདུག་འོ་དེ་འདྲ་བྱས་ནས་ད་གང་ཅི། ད་བདེ་གཤེགས་ཟེར་དེ་ལ་གོ་རྒྱུ་གཉིས་ཡོད་རེད། གོ་རྒྱུ་གཉིས་གང་འདྲ་རེད་ཟེར་ན། སངས་རྒྱས་ལ་གོ་བ་དང་། ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྤངས་རྟོགས་ཕུན་སུམ་ཚོགས་པ་ལ་གོ་ཡ་གཉིས་ཡོད་རེད། གོ་ཡ་གཉིས་ཡོད་རེད། ད་དེ་བྱས། ད་སངས་རྒྱས་ལ་གོ་ཡོང་དུས་གང་བདེ་གཤེགས་སུ་སངས་རྒྱས་ལ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད་བ། ད་དེ་གཤེགས་ཟེར་ཞིག་འདུག་བ། ད་ཡང་གཤེགས་དེ་ལ་གོ་ཡ་གཉིས་ཡོད་རེད། གཤེགས་ཟེར་དུས་གང་ལ། སོང་བའི་སྐད་ཆ་རེད་བ། ནམ་རྒྱུན་ཡོངས་གྲགས། གཤེགས་པ་རེད་ཟེར་ན་སོང་བ་རེད། ཕྱིན་པའི་སྐད་ཆ་རེད་བ། སོང་བའི་དོན་རེད་བ། སོང་བ་དང་རྟོགས་པ་གཉིས་ལ་གོ། བློ་ཡི་རྟོགས་པ། འོ་བློ་ཡི་རྟོགས་པ་གཉིས་ལ་གོ་བ་རེད། འོ་དེ་རེད། བྱས་ཙང་ད། ད་དང་པོ་དེ་བྱས་ན་ག་རེ། སོང་བ་ལ་སྦྱར་ན། སོང་བ་ལ་བྱས་ན། ད་སངས་རྒྱས་བཅོམ་ལྡན་འདས་དེ་བདེ་བར་གཤེགས་པ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་བདེ་བར་གཤེགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འོ། འཁོར་བ་སྤངས་ནས་ནི་མྱ་ངན་ལས་འདས་པའི་སར་གཤེགས་པའམ། སོང་བས་ན། སོང་བས་ན་ཨེ་ནི་བདེ་བར་གཤེགས་པ། བྱས་ཙང་བདེ་བར། ད་བདེ་བར་ཟེར་དུས་ལེགས་པར་ལེགས་པར། ལེགས་པར་གཤེགས་པ། ག་པར་གཤེགས་པ་རེད་ཟེར་ན། འཁོར་བ་ནས། འཁོར་བ་སྤངས་ནས་ཨེ་ནི་མྱ་ངན་ལས་འདས་པའི་སར་ཨེ་ནི་བདེ་བར་ཏེ་ལེགས་པར་གཤེགས་པ། བྱས་ཙང་བདེ་གཤེགས་ཏག་ཏག་རེད་ཀྱི་འདུག་བ། ད་ཡག་པོ་འདུག་བ་དེ། ད་ཡང་ད་སྟོང་ཉིད་ལ་སྦྱར་བ་ཡིན་ན་ག་ས། རྟོགས་པ་ལ་སྦྱར་ན། འོ་ད། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད། ཨ་ནི་མངོན་སུམ་དུ་གཤེགས་པ། མངོན་སུམ་དུ་གཤེགས་པའམ་མངོན་སུམ་དུ་རྟོགས་པས་ན། ཨ་ནི་ག་ས། ད་དེ་ལ་ག་ས་བདེ་བར་གཤེགས་པ། འོ་ལེགས་པར་རྟོགས་པས་ན་ཨ་ནི་བདེ་བར་གཤེགས་པ། ད་གང་ཅི་གཤེགས་ཟེར་དེ་རྟོགས་པ་དང་། དཔེར་ན་དེ་བཞིན་གཤེགས་པ་ཟེར་གྱི་རེད་བ། འོ་དེ་བཞིན་གཤེགས་པ་ཟེར་དོན་དག་གཅིག་པ་རེད། དེ་ཁོ་ན་བཞིན་དུ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་བཞིན་དུ་གཤེགས་པའམ་རྟོགས་པས་ན་དེ་བཞིན་གཤེགས་པ་ཟེར་གྱི་རེད་བ། དེ་ལ་ཡང་གཉིས་ཡོད་རེད། གཤེགས་པ་དེ་ལ་གོ་ཡ་གཉིས་ཡོད་རེད། གཙོ་བོ་དེ་རྟོགས་པ་ལ་གོ་དགོས་རེད། དེ་བཞིན་གཤེགས་པ་ཟེར་དེ། ང་ཚོ་ལ་ད་ག་རང་བཞིན་ཕྱིན་པ་རེད་ཟེར་ཡ་རེད་འདུག་བ། དེ་ལ་གོ་གི་རེད་བ། ད་ནི་སྔོན་སངས་རྒྱས་ག་འདྲ་གཤེགས་པ་ཡིན་ན་དེ་ནང་བཞིན་གཤེགས་པ་དེ་བཞིན་གཤེགས་པ་ཟེར། དེ་ག་ནང་བཞིན་ཕྱིན་པ། དེ་ག་ནང་བཞིན་གཤེགས་པ་དེ་གཅིག་གོ་གི་རེད་བ། ཡོངས་གྲགས་རེད་བ། ད་ཡང་དེ་བཞིན་གཤེགས་པ་ཟེར་དེ། དེ་ཁོ་ན་བཞིན་དུ་གཤེགས་པའམ་རྟོགས་པ། ཆོས་རྣམས་ཀྱི་གནས་ལུགས་ག་འདྲ་ཅིག་ཡོད་ན་དེ་ནང་བཞིན་རྟོགས་པ་དེ་ལ་དེ་བཞིན་གཤེགས་པ་ཟེར་གྱི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། བདེ་བར་གཤེགས་པ་ཟེར་དེ་ཆོས་རྣམས་ཀྱི་གནས་ལུགས། འོ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་བཞིན་དུ་གཤེགས་པའམ་རྟོགས་པས་ན་བདེ་བར་གཤེགས་པ། ལེགས་པར་རྟོགས་པས་ན་བདེ་བར་གཤེགས་པ། བྱས་ཙང་དེ་གཤེགས་ཟེར་དེ་ལ་གོ་རྒྱུ་གཉིས་ཡོད། ད་དེ་རྒྱ་འགྲེལ་རང་ནང་ལ་ཡོད་ད། རྒྱ་འགྲེལ་སློབ་དཔོན་ག་ས། སློབ་དཔོན་ལེགས་ལྡན་འབྱེད་དང་ད་རྒྱ་གཞུང་མང་པོ་ནང་ལ་ཡོད། འོ་དེ་འདྲ་རེད། ད་བདེ་བར་གཤེགས་པ། ད་དེ་ནས་ནི་ག་རེ། ད་དེ་ངས་བསྟན་བཞག་ན་འགྲིག་འདུག་འོ་རེད། ད་དེ་ནས། ད་བདེ་བར་གཤེགས་པ་ཟེར་སངས་རྒྱས་ལ་གཅིག་འཇུག་གི་འདུག་བ། སངས་རྒྱས་ལ་བདེ་བར་གཤེགས་པ་གཅིག་ད་བདེ་བར་གཤེགས་པ་ཟེར་དུས་ཡང་ག་པར་འཇུག་གི་རེད་ཟེར་ན། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྤངས་རྟོགས་ཕུན་སུམ་ཚོགས་པ། སྤངས་པ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ། སྤངས་པ་ཕུན་སུམ་ཚོགས་པ་ཟེར་དུས་གང་ལ་ད། སྤང་བྱ་མ་ལུས་པ་སྤངས་པ་དེ་ལ། སྤངས་པའི་སྤངས་པ་དེ་ལ། སྤངས་པ་ཕུན་སུམ་ཚོགས་པ། ཨ་ནི་རྟོགས་བྱ་མ་ལུས་པ་རྟོགས་པ་དེ་ལ། ཨ་ནི་རྟོགས་པ་ཕུན་སུམ་ཚོགས་པ། ད་དེ་རེད། ཤེས་བྱ་མ་ལུས་པ་ད་ཅི་ཡང་མ་ལུས་པ་རྟོགས་པ་དེ་ལ། རྟོགས་པ་ཕུན་སུམ་ཚོགས་པ། རྡོག་རྡོག་ལབ་ན་དེ་རེད། ད་དེ་ལ་ཡང་སྤངས་པ་ཕུན་ཚོགས་དེ་ལ། ཨ་ནི་ཁྱད་ཆོས་གསུམ་ཡོད་རེད། ལེགས་པར་སྤངས་པ། ཨ་ནི། ལེགས་པར་སྤངས་པ། ཕྱིར་མི་ལྡོག་པར་སྤངས་པ། ཨ་ནི་ཐ་མ་དེ་ལ་ག་ས། ཨ་ནི་མ་ལུས་པར་སྤངས་པ། འོ་དེ་རེད། ད་ལེགས་པར་སྤངས་པ་ཟེར་དུས་གང་ལ། ལེགས་པར་སྤངས་པ་གསུངས་ཡོང་དུས་གང་ལ་ག་རེ་བསྟན་གྱི་ཡོད་ཟེར་ན། མུ་སྟེགས་ཀྱི་སྟོན་པ་ཡོད་རེད། མུ་སྟེགས་པའི་སྟོན་པ་དེ་ཚོ། ཉོན་མོངས། ཁོ་ཚོ་ཉོན་མོངས་མངོན་གྱུར་བ་ཙམ་མ་གཏོགས་ཁོ་ཚོ་པའི་ས་སྲིད་རྩེ། སྲིད་རྩེ་དེ་སྤང་ཐུབ་ཀྱི་ཡོད་མ་རེད། སྲིད་རྩེ་གི་ཉོན་མོངས་སྤང་ཐུབ་ཀྱི་ཡོད་མ་རེད་མ་གཏོགས་གཞན་ཉོན་མོངས་མངོན་གྱུར་བ་གང་ག་སྤང་གི་ཡོད་ད། སྲིད་རྩེ་བར་དུ། སྲིད་རྩེ་དེ་སྲིད་རྩེ་ཉོན་མོངས་དེ་མངོན་གྱུར་བ་དེ་སྤང་ཐུབ་ཀྱི་ཡོད་མ་རེད་ད། གཞན་དེ་མན་ཆད་ཁམས་གསུམ་གྱི་ཉོན་མོངས་མངོན་གྱུར་བ་གང་ག་སྤང་གི་ཡོད་ད། ད་དེ་སྤངས་པ་རེད་དེ་དེ་ལེགས་པར་སྤངས་པ་མ་རེད། ག་ཟེར་ན་ཁོ། ཁ་ཡབ་ཡབ་ཅིག་མ་གཏོགས་ཅིག་གིས་དེ་ནི་སྤངས་ཡོད་ས་བོན་སྤངས་ཡོད་མ་རེད་བ། འོ་དེ་ཡིན་ཙང་ཁོ་ལ། ལེགས་པར་སྤངས་པ་ཟེར་ཚང་གི་ཡོད་མ་རེད། བྱས་ཙང་དེ། བྱས་ཙང་ལེགས་པར་སྤངས་པ་ཟེར་དུས་གང་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་སྟེགས་པའི་སྟོན་པ་ལས་ཁྱད་པར་དུ་འཕགས་པ་དེ་བསྟན་ཡོད་རེད། ད་ཕྱིར་མི་ལྡོག་པ་སྤངས་པ་ཟེར་དུས་སྒང་ལ་ད། རྒྱུན་ཞུགས་དང་ཕྱིར་འོང་གཉིས་བསྟན་གྱི་ཡོད་ད། དེ་ག་རེ་ཟེར་ན། ཕྱིར་མི་ལྡོག་པ་ཟེར་ན། ད་ཁོ་ས་བོན་སྤངས་ནས་སླར་ཡང་འཁོར་བ་ལ་སྐྱེ་ཡ་མེད་པ་བཟོས་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་སྤངས་དུས་ཨ་ནི་འཁོར་བ་ལ་མར་ཡང་བསྐྱར་འཁོར་བ་ལ་སྐྱེ་ཡ་ཡོད་མ་རེད། ད་རྒྱུན་ཞུགས་དང་ཕྱིར་འོང་ཟེར་དུས་ནང་པའི་གི་ནི་ད་ཉན་ཐོས་ཀྱི་ནི། ཉན་ཐོས་ཀྱི་ལམ་ལ་ཞུགས་པ་རེད་བ། འཕགས་པ་རེད་བ་མིན། རྒྱུན་ཞུགས་དང་རྒྱུན་ཞུགས་ཨ་ནི་གང་ཟག་ཕྱིར་འོང་ཟེར་དུས་ད་འཕགས་པའི་ལམ་ཐོབ་པའི་གང་ཟག་རེད་བ། ཡིན་ན་ཡང་ཁོང་ཚོ་ཡང་བསྐྱར་འཁོར་བ་ལ་ཡང་བསྐྱར་སྐྱེ་ཡ་ཡོད་རེད། སྐྱེ་གི་ཡོད་རེད། ཕྱིར་ལྡོག་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཉོན་མོངས་སྤངས་ནས་ཕྱིར་ལྡོག་ཡ་ཡོད་མ་རེད་ད་ཁོ། ཅི་ད་དེ་ལ་ཕྱིར་མི་ལྡོག་པ་སྤངས་པ། ད་དེ་གི་ཕྱིར་མི་ལྡོག་པ་སྤངས་པ་ཟེར་ཡ་དེ་གི་རྒྱུན་ཞུགས་དང་ཕྱིར་འོང་ལས་ཨ་ནི། དེ་ཕྱིར་འོང་ལས་ཨ་ནི་ཁྱད་པར་དུ་འཕགས་པ། ཕྱིར་འོང་ལ་སོགས་པ་ལས་ཁྱད་པར་དུ་འཕགས་པ་དེ་བསྟན་གྱི་ཡོད་རེད། ད་མ་ལུས་པ་སྤངས་པ་ཟེར་དུས་ཉན་ཐོས་དགྲ་བཅོམ་པ། ཉན་རང་དགྲ་བཅོམ་པ་ཡོད། ཉན་རང་དགྲ་བཅོམ་པ་གིས་སྤང་བྱ་སྤངས་ཡོད་རེད་དེ། ཉོན་མོངས་སྤངས་ཡོད་རེད་དེ། ཉོན་མོངས་བག་ཆགས་དང་བཅས་པ། ཨ་ནི་ཉོན་མོངས་དང་ཉོན་མོངས་བག་ཆགས་ཤེས་སྒྲིབ་དང་བཅས་པ་སྤངས་ཡོད་མ་རེད་བ། བྱས་ཙང་མ་ལུས་པ་སྤངས་པ་དེ་ཚང་གི་ཡོད་མ་རེད། ད་དགྲ་བཅོམ་པ་དེ་ཉན་རང་དགྲ་བཅོམ་པ་དེ་མ་ལུས་པ་སྤངས་པ་ཟེར་དེ་ཚང་གི་ཡོད་མ་རེད། བྱས་ཙང་ད་ལེགས་པར་སྤངས་པ། བདེ་བར་གཤེགས་པ་ཟེར་དེ་གི་ད། ཁྱད་ཆོས་གསུམ་འདུག་བ། སྤངས་པ་བདེ་གཤེགས་ལ་ཁྱད་ཆོས་གསུམ་འདུག་བ། ལེགས་པར་སྤངས་པ། ཨ་ནི་ཕྱིར་མི་ལྡོག་པ་སྤངས་པ། ཨ་ནི་ག་ས། མ་ལུས་པ་སྤངས་པ། ད་ལེགས་པར་སྤངས་པ་ཟེར་དུས། ཐེག་དམན་གྱི། ཐེག་དམན་མ་རེད། ཕྱིར་མུ་སྟེགས་པའི་ཨ་ནི་སྟོན་པ་དེ་ཚོ་ལས་ཁྱད་པར་དུ་འཕགས་པ་དེ་བསྟན། ཕྱིར་མི་ལྡོག་པ་སྤངས་པ་ཟེར་དུས་སྒང་ལ། རྒྱུན་ཞུགས་དང་ཕྱིར་འོང་ལས་ཁྱད་པར་དུ་འཕགས་པ་དེ་བསྟན། ཨ་ནི་མ་ལུས་པ་སྤངས་པ་ཟེར་དུས་ཉན་རང་དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ་དེ་བསྟན། བྱས་ཙང་ད་ཕུན་སུམ་ཚོགས་པ་ཟེར་དུས། རྟོགས་པ་མ་རེད། སྤངས་པ་ཕུན་སུམ་ཚོགས་པ་ཟེར་དུས་ཕུན་སུམ་ཚོགས་པ་ཙམ་མང་པོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་ཙང་ཁྱད་ཆོས་གསུམ་དེ་ཚང་ཡིན་ཙང་ཕུན་སུམ་ཚོགས་པ་ལབ་པའི་རྒྱུ་མཚན་དེ་བྱས། ད་དེ་ནས་རྟོགས་པ་ཕུན་སུམ་ཚོགས་པ་ཟེར་བ་ཅིག་ཡོད་རེད་ཡང་། ད་ད་ལྟ་དེ་སྤངས་པ་ཕུན་སུམ་ཚོགས་པ་རེད་སོང་། སྤང་བྱ་སྤང་ཡག་དེ། ད་རྟོགས་པ་ཕུན་སུམ་ཚོགས་པ་ཡང་རྟོགས་ཡག་དེ་རེད་བ་ད། ཐུགས་རྒྱུད་ཀྱི་ཡོན་ཏན་རྟོགས་ཡག་དེ། དེ་ག་རེ་ཟེར་ན་དེ་ལ་ཡང་ཁྱད་ཆོས་གསུམ་ཡོད། རྟོགས་པ་ཕུན་སུམ་ཚོགས་པ་ཁྱད་ཆོས་གསུམ་ཡོད། རྟོགས་པ་བདེ་གཤེགས་ཟེར་གྱི་རེད་འདི་ལ། སྤངས་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས་ཟེར་གྱི་རེད། ད་རྟོགས་པ་བདེ་གཤེགས་ཀྱི་ཁྱད་ཆོས་གསུམ་དེ་ག་རེ་ཟེར་ན། དེ་ཉིད་མཁྱེན་པ། དེ་ཉིད་མཁྱེན་པ་བྱས། ཨ་ནི་ག་རེ། དེ་ཉིད་མཁྱེན་པ། ད་ཁ་ཤས་ན་ཕྱིར་མི་ལྡོག་པ་མཁྱེན་པ་ཟེར་ཅིག་ཡོད་རེད། ཨ་ནི་མ་ལུས་པ་མཁྱེན་པ་བྱས། འོ་དེ་འདྲས་བྱས་ནས་གསུམ་ཡོད་རེད་ད། ཚིག་ཐ་སྙད་འདི་ལམ་སང་དྲན་མ་སོང་ད། མ་ལུས་པ་ད་ངས་ཅིག་བལྟའོ། འདི་འདུག་བ། ངས་བྲིས་ཡོད་ད་རིམ་ནས། ལེགས་པར་སྤངས་པ་དེ་མ་བ་བྱས། དེ་ཉིད་མཁྱེན་པ། མཁྱེན་པ་བསྟན་པ། འོ་རེད། མཁྱེན་པ་བསྟན་པ། དེ་ལ་མཁྱེན་པ་བསྟན་པ་ཡང་ཟེར་གྱི་རེད། ཨ་ནི་ཕྱིར་མི་ལྡོག་པ་མཁྱེན་པ་ཡང་ཟེར། དེ་འདྲའི་ཐ་སྙད་སྦྱར་ཤག་མཁྱེན་པ་བསྟན་པ་བྱས། དེ་ནི་མ་ལུས་པ་མཁྱེན་པ་བྱས། ད་དེ་ཉིད་མཁྱེན་པ་ཟེར་ན་ག་རེ། དེ་ཉིད་མཁྱེན་པ་ཟེར་ན་དེ་ཁོ་ན་ཉིད་མངོན་སུམ་དུ་མཁྱེན་པ། ད་འདི་གི་ཡང་། ད་ལྟ་འདི་ཕྱི་རོལ་པ། མུ་སྟེགས་པའི་སྟོན་པ་ལས་ཁྱད་པར་དུ་འཕགས་པ་དེ་བསྟན་གྱི་ཡོད་རེད། མུ་སྟེགས་པའི་སྟོན་པ་དེ་ཚོ་གིས་དེ་ཁོ་ན་ཉིད་ཀྱི་དོན་རྟོགས་ཐུབ་པ་མ་རེད། བདག་མེད་གཉིས་ཀྱི་དོན་རྟོགས་ཡོད་མ་རེད། བདག་ཏུ་མངོན་པར་ཞེན་པ་རེད་བ། བྱས་བདག་མེད་ཀྱི་དོན་རྟོགས་ཐུབ་ཡོད་མ་རེད། བདག་མེད་ཀྱི་དེ་ཁོ་ན་ཉིད་རྟོགས་ཐུབ་ཡོད་མ་རེད་བ། དེ་ཡིན་ཙང་དེ་ཁོ་ན་དེ་ཉིད་མཁྱེན་པ་ཟེར་དུས་ཕྱི་རོལ་པ་ལ་ཚང་ཡོད་མ་རེད། ད་མཁྱེན་པ་བརྟན་པ་ཟེར་ན། བརྟན་པོ་ཟེར་ན་ག་རེ། འགྱུར་བ་མེད་པ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཟིགས་པ་གི། གཟིགས་པ་དེ་ལ་འགྱུར་བ་ཡོད་མ་རེད། འགྱུར་བ་མེད་སྟངས་ག་རེ་ཟེར་ན། ཁོང་གིས་གཟིགས་པ་ནང་བཞིན་དོན་ལ་ད་ག་རང་རེད་བསྡད་ཡོད་རེད། འོ་དེ་རེད། ཨ་ནི་དེ་ལ་ཡང་འགྱུར་བ་འགྲོ་ཡ་ཡོད་མ་རེད། བརྟན་པོ་ཞེ་པོ་ཅིག་རེད། ག་ཚོད་ཁོ་གནོད་བྱེད་ཡོད་མ་རེད། ཁོང་གིས་གཟིགས་པ་དང་གཟིགས་ནས་ཨ་ནི་ཆོས་བཤད་གསུངས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གིས་གཟིགས། ཨ་ནི་རང་གི་ཉམས་མྱོང་ལ་བཀག་ནས་ཨ་ནི་གཞན་ལ་ཆོས་གསུངས་པ་རེད་བ། ཆོས་གསུངས་པ་དེ་ལ་ད་གཞན་དག་གིས་གནོད་པ་བསྟན་ནས་ཁྱེད་རང་ཆོས་དེ་ལ་གནོད་པ་འདི་འདྲ་འདུག་གནོད་པ་བསྟན་ཡ་ཡོད་མ་རེད། དེ་གནོད་པ་མེད་ཡིན་ཙང་ད་བརྟན་པོ་རེད་དོ། བརྟན་པ་དེ་རེད་ད། འོ་མཁྱེན་པ་བརྟན་པ། ད་འདི་གི་ཕལ་ཆེར་ད་འདི་ཡག་པོ་ཅིག་དྲན་མ་སོང་། དེ་དེ་ག་ལ། ད་ངས་ཅིག་སྐྱོ་བ་དེ་བསྡད་འདུག་བ། ད་མ་ལུས་པ་མཁྱེན་པ་ཟེར་དེ། མ་ལུས་པ་མཁྱེན་པ་ཟེར་དེ་ད་ད་ལྟ་ར་དགྲ་བཅོམ་པ་རེད་བ། འོ་དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ་རེད། ད་ཁོ་མ་གཞི་ངས་བསྡད་འདུག་བ། དེ་ཉིད་མཁྱེན་པ་བརྟན་པ་བྱས། ཨ་ནི། མ་རེད། དེ་ཉིད་མཁྱེན་པ། མཁྱེན་པ་བརྟན་པ། མ་ལུས་པ་མཁྱེན་པ་དང་གསུམ་མོ། དེ་ཉིད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་པས་ན། དེ་ཁོ་ན་ཉིད་མཁྱེན་པ། དེ་ཉིད་མཁྱེན་པ། དེའི་ཕྱི་རོལ་པ་ལས་ཁྱད་པར་དུ་འཕགས་པ་དང་ད་ལྟ་རེད་དོ། ད་ཁྱོད་ཀྱིས་གཟིགས་པའི་དོན་དེ་དག་ལ་ཚད་མས་གནོད་པ་ཅུང་ཟད་ཀྱང་མེད་པས་ན་མཁྱེན་པ་བསྟན་པའམ། ཡང་ན། རྟོགས་པ་ལས་ཉམས་པར་མི་སྲིད་པས་ན་མཁྱེན་པ་བསྟན་པ། འོ་དེ་འདྲ་ཞིག་དོན་དག་གཉིས་འདུག་བ། དེ་བཞིན། དེས་ཐེག་དམན་སློབ་པ་ལ། ཐེག་དམན་སློབ་པ་ལས་ནི་ཁྱད་པར་དུ་འཕགས་པ་བསྟན་གྱི་འདུག་བ། འོ་ཐེག་དམན་སློབ་པ། ཉན་ཐོས་ག་ཟེར། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། སྒོམ་ལམ་བར་དུ་རེད་ད། དེ་དག་ལས་ཁྱད་པར་དུ། ད་ཤེས་བྱའི་གནས་ལུགས་མ་ལུས་པ་མངོན་སུམ་དུ་མཁྱེན་པས་ན་མ་ལུས་པ་མཁྱེན་པ། ད་དེ་གི་དགྲ་བཅོམ་ལས་ཁྱད་པར་དུ་འཕགས། དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ་བསྟན་ཏོ། འོ་རྣམ་འགྲེལ་ལེའུ་2པའི་མཇུག་དེ་ལ་ག་འདྲ་ཟེར་ན། སྐྱོབ་ལས་དེ་ཉིད་དང་ལྡན་དང་། མ་ལུས་ཁྱད་པར་མཁྱེན་པར་གྲུབ། གཤེགས་པ་རྟོགས་པའི་ཁྱད་པར་ཏེ། དོན་ཕྱིར་ཏེ། དེ་འདུག་བ། གཤེགས་པ་རྟོགས་པའི་དོན་ཕྱིར་ཏེ། གཤེགས་པ་ཟེར་དེ་རྟོགས་པའི་དོན་རེད། དེ་ཕྱིར་ཕྱི་རོལ་པ་དང་སློབ་ཟེར་དེ་འདུག་བ། ཕྱི་རོལ་པ་དང་སློབ་སློབ་པ་བྱེད། ཨ་ནི་མི་སློབ་ལས་ལྷག་དེའི་ཕྱིར། ད་ལྟ་རེད་བ། དེ་ནས་ཡིན་ཙང་བདེ་བར་གཤེགས་པ་རེད། བྱས་ཙང་དེ་གི་ད། བྱས་ཙང་ང་ཚོ་ནམ་རྒྱུན་ད་ད་ལྟ་འདི་བདེ་གཤེགས་གསུངས་ཡོང་དུས་ཨོ་རྒྱལ་སྲས་ཞི་བ་ལྷ་གིས་ནི་སངས་རྒྱས་བཅོམ་ལྡན་འདས་ལ་བདེ་གཤེགས་གསུངས་ཡོང་དུས་སྒང་ལ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཞེ་པོ་ཅིག་ཨོ། ཕྱི་རོལ་པ་ལས་ཁྱད་པར་དུ་འཕགས་པ། ཨོ། ཉན་ཐོས་དང་ཉན་ཐོས་ཨ་ནི་ག་ཚོད། ཉན་ཐོས་སློབ་པ་ལས་ཁྱད་པར་དུ་འཕགས་པ། རྒྱུན་ཞུགས་དང་ཕྱིར་འོང་ལ་སོགས་པ་དེ་དག་ལས་ཁྱད་པར་འཕགས་པ། ཨ་ནི་དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ། ཨོ་དེ་འདྲ་བྱས་ནས་ད་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཆགས་འདུག་བ། ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་ག་བདེ་གཤེགས་ཟེར་དུས་སངས་རྒྱས་ཟེར། ཅིག་ག་ཚོད་ཞེ་དྲག་གོ་ཡ་མེད་དང་དེ་འདྲ་རེད་མི་འདུག་གཏིང་ཟབ་པོ་རེད་འདུག་བ། བདེ་བར་གཤེགས་པ། ཨོ་ཅིག་བདེ་གཤེགས་ཅིག་ད་ད་ད་རེད་སོང་ང་། ད་བདེ་གཤེགས་དེ་འགྲེལ་བཤད་ཡག་ཐག་ཆོད་རེད་སོང་། ད་བདེ་གཤེགས་ད་ད་རེད་སོང་ང་། བདེ་གཤེགས། ཆོས་ཀྱི་སྐུ་མངའ་ཟེར་ན་ད། ཆོས་སྐུ་ཟེར་གྱི་འདུག་བ། ཆོས་སྐུ་ཟེར་དུས་དོན་དག་གསུམ་གོ་ཡ་ཡོད་རེད། ཆོས་ཉིད་ལ་ཆོས་སྐུ་ཟེར་ཡ་གཅིག་བྱས། ཡུལ། ཆོས་ཉིད་ལ་ཆོས་སྐུ་ཟེར་ཡ་གཅིག་བྱས། དེ་རྟོགས་པའི་ཡེ་ཤེས་ལ་ཆོས་སྐུ་ཟེར་ཡ་གཅིག་བྱས། མཁྱེན་པ། དེ་རྟོགས་པའི་ཡེ་ཤེས་སམ། ཨ་ནི་མཁྱེན་པ་ལ་ཆོས་སྐུ་ཟེར་ཡ་གཅིག་བྱས། ད་དེ་ནས་ཨ་ནི་དེ་བརྗོད་བྱར་བྱས་པའི་བསྟན་བཅོས་ལ་ཆོས་སྐུ་ཟེར་ཡ། ཨོ་དེ་འདྲ་བྱས་ནས་ཆོས་སྐུ་ཟེར་ཡ་སྒྲ་འཇུག་ཡུལ་གསུམ་ཡོད་རེད། དེའི་ནང་ནས་གཙོ་བོ་དེ་ཡེ་ཤེས་ཆོས་སྐུ་མེད་འགྲོ་དྲན་གྱི་འདུག་རྟོགས་པ། མཁྱེན་པ་དེ་ལ་གོ་གི་མེད་འགྲོ་དྲན་གྱི་འདུག་ད་དགེ་ལུགས་པའི་ནང་ལ་ཡིན་ན། ད་ཏག་ཏག་རེད་འདུག་ཟེར་རེད། ད་དཔེར་ན། དེ་བཞིན་ཉིད་ལ་སྦྱར་ཡིན་ན། ཡུལ་ལ་སྦྱར་ཡིན་ན། ཆོས་ཀྱི་སྐུ་ཟེར་ཏེ་སྟོང་ཉིད་རེད། དགོངས་དག་དེ་ག་འདྲ་རེད་ཟེར་ན། ང་རང་ཚོའི་སེམས་ཡོད་རེད་བ། ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ། ཆོས་ཉིད་དེ། ད་ལྟ། ད་ལྟ་རྒྱུད་བླ་མ་ནང་ལ་གསུངས་པ་ནང་བཞིན་པས། ཉོན་མོངས་ཀྱི་འདུག་ཟེར་བཏུམས་བསྡད་ཡོད་རེད་ད། ཉོན་མོངས་ཀྱིས་བཏུམས་བསྡད་པའི་བཟོ་འདྲ་ཞིག་ཡོད་རེད་ད། ང་རང་ཚོའི་སེམས་ཀྱི་ཆོས་ཉིད་དེ། སེམས་ཁོ་རང་ཡང་ཉོན་མོངས་ཀྱིས་བཏུམས་བསྡད་ཡོད་རེད་ལ། སེམས་ཀྱི་ཆོས་ཉིད་དེ་ཡང་ཉོན་མོངས་ཀྱིས་བཏུམས་བསྡད་ཡོད་རེད། ཨ་ནི་ཉོན་མོངས་དེ་རེ་རེ་བསལ་དུས་སྒང་ལ། རེ་རེ་ཕར་མེད་པ་བཟོས་དུས་ཨ་ནི་ཆོས་ཉིད་དེ། སེམས་ཀྱི་ཆོས་ཉིད་དེ་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་རེད་ད། རེད་བ། ཐ་མ་དེ་ཉོན་མོངས་ཅི་ཡང་མེད་དུས་ཨ་ནི་སེམས་ཀྱི་ཆོས་ཉིད་དེ་དཔེ་གསལ་པོ་ཞིག་པདྨའི་སྦུབས་ནང་བཞིན་རེད་བ། པདྨའི་སྦུབས། པདྨའི་སྦུབས་ནང་ལ་སངས་རྒྱས་ཀྱི་སྐུ་དེ་ལ་དཔེ་སྦྱར་རེད་བ། རྒྱུད་བླ་མ་ནང་ལ། ཨོ་དེ་འདྲའི་དཔེ་སྦྱར་དེ་དང་གཅིག་པ་རེད་ད། ད་དེ་འདྲ་བྱས་ནས་ད་གང་ཅི། སྒྲིབ་གཡོགས་དེ་རེ་རེ་བསལ་ཡོང་དུས་སྒང་ལ་ཨ་ནི་ཆོས་ཉིད་དེ་གསལ་རུ་གསལ་རུ་གསལ་འགྲོ་གི་རེད། བྱས་ཙང་ད་ང་རང་ཚོའི་སེམས་དེ་ད་ལྟ་ཉོན་མོངས་དུག་གསུམ་གྱིས་དཔེ་བཏུམས་བསྡད་ཡོད་རེད་བ། ཨ་ནི་སྒོམ་རྒྱབ་ཉམས་ལེན་བྱེད་ཨ་ནི་དེ་འདྲ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི། སྒྲིབ་གཡོགས་དེ་རེ་རེ་བཞིན་བསལ། བསལ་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 ཐ་མ་ཐ་མ་དེ་ལ་སྒྲིབ་གཡོགས་དེ་ཆ་ཚང་བསལ་བསལ་འགྲོ་དུས་སྒང་ལ། ད་ཁོ་དཔེ་དེ་རེད་ག་ས་ཆོས་ཀྱི་སྐུ་ཟེར་དེ་རེད་ཆགས་རེད་བ་ད། དག་པ་གཉིས་ལྡན་གྱི་ཆོས་ཀྱི་སྐུ་ཟེར། འོ་འདི་རེད་ད། ཆོས་སྐུ་ཟེར་སྟོང་ཉིད་དེ་སྟོང་ཉིད་ད་ག་རང་རེད། ང་རང་ཚོའི་སེམས་ཀྱི་ཆོས་ཉིད་དེ་དྲི་མ་ཐམས་ཅད་དང་བྲལ་འགྲོ་དུས་སྒང་ལ་དེ་ལ་ཆོས་ཀྱི་སྐུ་ཟེར། དེ་དེ་འདྲ་གཅིག་ཡོད། འགྲེལ་བཤད་གཅིག་ཡོད། ད་འགྲེལ་བཤད་གཉིས་པ་དེ་དེ་འདྲའི་ཆོས་ཀྱི་སྐུ་དེ་ལ་མཉམ་པར་བཞག་པའི་གི་ནི་སེམས་ཅིག་ཡོད་རེད་བ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་ཆོས་སྐུ་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་ཡེ་ཤེས་ཆོས་སྐུ་ཟེར་དེ་རེད་ད། ད་ལྟ་རེད་སོང་ཨ། འོ་བྱས་ཙང་སྟོང་ཉིད་ལ་གོ་ཡ་ཆོས་སྐུ་ཟེར་དེ་སྟོང་ཉིད་ལ་སྦྱར་གོ་ཡ་གཅིག་དང་། སྟོང་ཉིད་རྟོགས་པའི་ཨ་ནི་སངས་རྒྱས་ཀྱི་མཁྱེན་པ་ལ་གོ་ཡ་གཉིས། འོ་ད་གང་ཅི་གཉིས་ཀ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡ་སྦྱར་བ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཆོས་ཉིད་དེ་དང་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཆོས་ཉིད་དེ་རྟོགས་པའི་དེ་ལ་མཉམ་པར་བཞག་པའི་ཨ་ནི་ཡེ་ཤེས་ཆོས་ཀྱི་སྐུ། དེ་གཉིས་ལ་ཆོས་ཀྱི་སྐུ་ཟེར། འོ་ད་རེད་སོང་ཨ། འོ་བྱས་ཙང་དེ་དེ་རེད་ད། ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་འོ་དེ་བྱས། ད་ལྟ་ད་རེད་སོང་བ། དེ་བཞིན་ཆོས་ཀྱི་སྐུ་མངའ། སྲས་བཅས་དང་ཟེར་ན་ག་རེ། སྲས་དང་བཅས་པ་ཟེར་ན་བྱང་ཆུབ་སེམས་དཔའ་འཕགས་པ། འོ་འཕགས་པ་དེ་ཚོ་མཐོང་ལམ་ཐོབ་པ་ཡན་ཆད་ཀྱི་ནི་བྱང་ཆུབ་སེམས་དཔའ་དེ་ཚོ། སྲས་བཅས་དང་། དེ་བཞིན་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཨ་ནི། དེ་བཞིན་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་། ཕྱག་འོས་ཀུན་ལའང་ཟེར་དུས་སྒང་ལ། ཕྱག་བྱ་བར་འོས་པ་ཀུན་ལ་ཡང་། ཨ་ནི་ངས་ཕྱག་བྱེད་ཀྱི་ཡིན། ཕྱག་འོས་ཀུན་ལ་ཟེར་ན་བླ་མ་དང་མཁན་པོ་དང་སློབ་དཔོན་དང་། འོ་དེ་ཚོ་ལ་ཕྱག་བྱེད་ཀྱི་ཡིན། ད་ཉན་ཐོས་ལ་ཉན་ཐོས་དེ་ག་ཡོད་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ཕྱག་བྱེད་ད་དེ་ལ་དོགས་པ་ཡོད་རེད་ད། དོགས་པ་ག་འདྲ་ཡོད་རེད་ཟེར་ན། ད་ངས་དེ་ལ་སྒྲུང་འདི་བཤད་བཤད་ན་འགྲིག་འདུག་ཟེར་ན་ད་ལོ་རྒྱུས་ཐུང་ཐུང་ཅིག་ཡོད་རེད། ད་དེ་ལ་ཉན་ཐོས་ལ་ཕྱག་འཚལ་ཟེར་ཡོད་རེད། ད་ཡང་འགའ་ཤས་ནང་ལ་ཉན་ཐོས་ལ་ཕྱག་འཚལ་ན་འགྲིག་གི་མ་རེད། བྱང་ཆུབ་སེམས་དཔའ་གིས་ཉན་ཐོས་ལ་ཕྱག་འཚལ་ན་འགྲིག་གི་མ་རེད། དེ་འདྲའི་གསུང་མཁན་ཡོད་རེད། ད་དེ་ལྟ་རྒྱུ་རེད། ད་དེ་བྱེད་དུས་སྒང་ད་ག་འདྲ་རེད་ཟེར་ན། ལོ་རྒྱུས་ག་འདྲ་རེད་ཟེར་ན། ང་ཚོ་དགོངས་དག་ང་ཚོ་འདི་ཡོད་པ། རྒྱལ་པོ་མ་སྐྱེས་དགྲ། སྟོན་པའི་སྦྱིན་བདག་ར། སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་ཁོང་གི་ཡབ་དེ་བིམ་བི་སཱ་ར། རྒྱལ་པོ་གཟུགས་ཅན་སྙིང་པོ་དཔེ་མི་སྲིད་པའི་ད། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་ད་ཨིན་ཇི་གི་པེ་ཊྲོན་སྦྱིན་བདག་ཞེ་པོ་ཅིག་རེད། ཧང་སང་ཡ་རེད། ཡག་པོ་ཞེ་པོ་ཅིག་རེད། ཁོང་གི་བུ་དེ་ཨ་ཇ་ཏ་ཤ་ཏྲུ། འོ་དེ་ཏེས་ཁོང་ཏེས་དྲག་པོ་ཡོད་རེད། དྲག་པོ། ཕ་སྲས་དེ་འདྲ་བྱས་རེད་བ། ཞུ་ལ་བ་ཅན་བསྟན་པ་ལ་ཞུགས་རེད། འོ་དེ་འདྲ་བྱས་གཞན་ཁོ་རང་ཏེས་ང་ཚོ་ཕལ་སྐད་དུ་མ་ཟད་ཏེས་ཁྲེལ་ཏོ་ཡོད་རེད་ད། དྲག་པོ་རེད། མི་དྲག་པོ་ཅིག་རེད་བ། འོ་ད་ཁོ་རང་གི་སྲས་མོ་ཞིག་འདུག་བ། ཨ་ཇ་ཏ་ཤ་ཏྲུ་གི། མ་སྐྱེས་དགྲ་གི་སྲས་མོ་ཅིག་ཡོད་རེད། སྲས་མོ་ལོ་16་བྱས་པ། མཛེས་མ་ཞེ་པོ་ཅིག་དེ་འདྲ་ཞིག་ཡོད་རེད། རྣམ་རིག་དེ་ཚོ་བཀྲ་པོ་ཞེ་པོ་ཅིག་དེ་འདྲ་ཞིག་ཡོད་ཟེར། ཨོ་མི་ཁོང་བྱང་ཆུབ་སེམས་དཔའ་རེད་འདུག་བ། ཁོང་བྱང་ཆུབ་སེམས་དཔའ་རེད་ཤག་དེ་ཡིན་དུས་སྒང་ལ་ད་ཁོང་ཨ་ནི་རྒྱལ་པོ་མ་སྐྱེས་དགྲ་གི། རྒྱལ་པོ་མ་སྐྱེས་དགྲ་གི་ཨ་ནི་ག་ས་ད་ལྟ་འདི་འོད་སྲུང་ཆེན་པོ་ལ་སོགས་པ། འོད་སྲུང་ཆེན་པོ་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མའི་ནང་ནས་ད་ཉན་ཐོས་རྩ་ཆེ་ཤོས་ཅིག་རེད་བ། ད་ཆེ་འོད་སྲུང་ཆེན་པོ་ཟེར་དུས་ཞེ་པོ་རྩ་ཆེན་པོ་རེད། ཀ་ཤ་པ་ཟེར་བ། ཀ་ཤ་པ་ཞེ་པོ་རྩ་ཆེན་པོ་རེད་བ། ཁོང་ལ་སོགས་པ་དེ་ཉན་ཐོས་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་འདུག་བ། གསོལ་སྟོན་ལ་གདན་འདྲེན་ཞུས་འདུག་བ། ཨོ་གསོལ་སྟོན་ལ་གདན་འདྲེན་ཞུ་དུས་སྒང་ལ་དེ་ནི་བུ་མོ་དེ་གིས་ཨ་ནི་པཱ་ལགས་དང་ད་གོང་མའི་རྒྱལ་པོ་དང་ཡབ་རྒྱལ་པོ་དང་དེ་ཚོ་གང་ག་ཡར་ཁོ་ཚོ་ཕེབས་དུས་ཡར་བཞེངས། ཨ་ནི་ཕྱག་འཚལ་བྱེད་འདུག་བ། ཕྱག་འཚལ། བུ་མོ་དེ་ཕྱག་འཚལ་མི་འདུག་བུ་མོ་དེ་ཕྱག་མ་འཚལ། ཏོག་ཙམ་བལྟས་འདུག་བ། ཨ་ནི་ཡབ་རྒྱལ་པོ་གིས་ཁྱོད་དེ་འདྲའི་ཕྱག་མ་འཚལ་ནི་ག་རེ་ཡིན་པ། གཞན་ལ་མ་གུས་པ་ཞེ་པོ་ཅིག་རེད། ཁྱེད་རང་སྤྱོད་པ་ཡག་པོ་མི་འདུག་དེ་འདྲས་གསུངས་འདུག་བ་རྒྱལ་པོ་གིས། དེ་འདྲས་མ་རེད། ང་དཔེ་འདི་ཡིན། པཱ་ལགས་ཁྱེད་རང་ནོར་རེད་ཟེར། ད་ཡབ་ཁྱེད་རང་ཡབ་རྒྱལ་པོ་ཁྱེད་རང་ནོར་རེད། གང་འདྲས་ནོར་སྟངས་ག་རེ་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ཅ་ཀྲ་ཝར་ཏིན་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོ་གིས་མི་ཕལ་པ་ལ་ཕྱག་འཚལ་གྱི་མི་འདུག་བ། མི་ཕལ་པ་དེ་ཚོས་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཚུར་ཕྱག་འཚལ་གྱི་རེད་མ་གཏོགས། རྒྱལ་པོ་གིས་འཁོར་ལོས་སྒྱུར་བའི་རྒྱལ་པོ་གིས་མི་དཀྱུས་མ་ལ་ཕྱག་འཚལ་གྱི་མི་འདུག་བ། དེ་ནང་བཞིན་བྱང་ཆུབ་སེམས་དཔའ་གིས་ཨ་ནི་ཉན་ཐོས་ལ་ཕྱག་འཚལ་གྱི་མ་རེད། བྱས་ཙང་ང་བྱང་ཆུབ་སེམས་དཔའ་ཡིན། ང་ཉན་ཐོས་ལ་ཕྱག་འཚལ་གྱི་མེད་གསུངས་པ་རེད་བ། དེ་རེད། དེ་འདྲའི་གསུངས་པའི་ལོ་རྒྱུས་དེ་ཆོས་འབྱུང་ཆེན་མོའི་འགྲེལ་པ་ཅིག་ནང་ལ་ཡོད་རེད་ད། ཨོ་དེ་ད་ངས་ཞུ་ངས་སྤྱན་འབུལ་ཞུས་ཤག་དེ་བྱས། ཨོ་ལོ་རྒྱུས་དེ་འདྲ་རེད། ད་དེ་རེད་སོང་ཨ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་། གུས་པར་ཕྱག་འཚལ། གུས་པར་ཟེར་བ་ཕྱག་འཚལ་ཏེ། ད་ཕྱག་འོས་ཟེར་དུས་སྒང་ད་དེ་ངས་དོགས་པ་ཅིག་ཡོད་རེད་ད། ད། ང་རང་ལ་ཚུར་བཞག་ན་ཡག་པོ་ཤོད་རེད་ཤག་མ་གཏོགས་ཡང་། གཞན་དག་སྦྱར་དུས་ཡང་མི་ཕོག་འགྲོ་འདུག་བ། དེང་སང་ཕོག་ཆོག་ཆོག་ཞིག་འདུག་བ། ཏོག་ཙམ་མ་འགྲིག་ན་ལམ་སང་དཔེ་གདོང་སྐྱུར་མོ་བསྟན་གྱི་རེད་ད། མི་ཡ་ཡ། ད་དེ་འདྲས་ད། འདི་ང་རང་ལ་སྦྱར་ན་ཡག་པོ་འདུག་ང་ཞོགས་ཀས་རྟག་པར་རེད་ཤག་ཨ་ནི། ད་གསང་བ་འདུས་པའི་ལྷ་ཚོགས་དང་། ཨ་ནི་ལྷ་ཚོགས་དང་ཨ་ནི། ཕྱོགས་སྐྱོང་15་ལ་གཏོར་མ་ཕུལ་གྱི་ཡོད། ད་ཞོགས་ཀས་རྟག་པར་ཕུལ་གྱི་ཡོད་རེད། སྒོམ་མ་རྒྱག་གོང་ལ། བསྙེན་པ་དེ་ཐུན་ཞིག་མ་བསྡད་གོང་དེ་ལ། དེ་ཆ་ཚང་གཏོར་མ་ཕུལ་ཡོད། ཕུལ་ཡོད། དེའི་གཏོར་མ་ཕུལ་དུས་སྒང་ལ། ད་དང་པོ་དེ་ལ་མི་གསང་བ་འདུས་པའི་ལྷ་ཚོགས་ལ་ཕུལ་གི་རེད་བ། གསང་བ་འདུས་པའི་ལྷ་ཚོགས་དེ་ཨ་ནི་གསང་བ་ཆེན་པོ་ད་སྲུང་འཁོར་ནང་ལ། སྲུང་འཁོར་ནང་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་དེ་སྤྱན་དྲངས་ཡོད་ད་ཡིན་སྲུང་འཁོར་ནང་ལ། ཨོ། འཁོར་ལོ་སེར་པོ། གཤོག་པ་འཁོར་དེ་ངས་དཔེ་ཞེ་པོ་ཅིག་དཔེ་མེ་བཙའ་ཐོགས་དེ་ངས་ཨོ་དེ་འདྲས་ཀྱི་དཔེ་དྲག་པོ་ཞེ་པོ་ཅིག་ཨོ་དེ་ནང་ལ་གསང་བ་འདུས་པའི་ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཁྲ་ལམ་མེ་ས་ལ་ད་དེ་འདྲས་ཞུས། ད་དེ་འཁོར་ལོ་གི་ཨ་ནི་ད་སྲུང་འཁོར་གྱི་འཁོར་ལོའི་མཐའ་ལ་ཨ་ནི་ཆོས་སྐྱོང་15་དེ་ཡོད་ད། ཆོས་སྐྱོང་15་ག་རེ་ཡིན་པའི་ཧ་མཁྱེན་གྱི་ཡོད་པས། ཆོས་སྐྱོང་15་གང་ག་མུ་སྟེགས་པའི་ལྷ་རྐྱང་རྐྱང་རེད་ད། ཤང་ཀར་དང་ག་ནེ་ཤ་དང་ཟེར་ཡ་དེ་ཚོ་ཆ་ཚང་ཡོད་ད་དེ་ན། བྱས་ཙང་གཟབ་གཟབ་མ་བྱས་ན། དེ་ཚོ་ལ་ཕྱག་འཚལ་ཉེན་ཁ་ཡོད་ད། ཆོས་སྐྱོང་15་ཡོངས་རྫོགས། ཆོས་སྐྱོང་10་ཡོད་ཟེར་གི། ཆོས་སྐྱོང་10་ཟེར་ཡ་ཞིག་ཡོད་དེ། རྒྱས་བསྡུས་རེད་མ་གཏོགས་ད་ཆོས་སྐྱོང་15་དང་12། གང་ག་མུ་སྟེགས་པའི་ལྷ་ཤ་སྟག་རེད། དབང་ཕྱུག་དང་ཁྱབ་འཇུག་དང་བརྒྱ་བྱིན་དང་། ཨ་ནི་ཚོགས་བདག་ཚོགས་བདག་གླང་སྣ་ག་ནེ་ཤ་བ། ཨ་ནི་འཆི་བདག་གཤིན་རྗེ་ཡ་མ་དང་ད་དེ་ཚོ་གང་ག་ཡོད་རེད་འདི་ནང་ལ། ཆ་ཚང་ཡོད་རེད་ད། ཕྱི་རོལ་པའི་ལྷ་ཆ་ཚང་ཡོད་རེད། མཐུ་བོ་ཆེ་ཆ་ཚང་ཡོད་རེད། བྱས་ཙང་ད་གཟབ་གཟབ་མ་བྱས་ན། ཨ་ནི་ཕྱི་རོལ་པའི་ལྷ་ལ་ཕྱག་འཚལ་ཡག་གི་ཉེན་ཁ་ཡོད་རེད། ཕྱི་རོལ་པའི་ལྷ་ལ་ཕྱག་འཚལ་ན་ག་རེ་བྱེད་ཀྱི་རེད། གྲྭ་པ་ཡིན་ན་སྡོམ་པ་གཏོང་འགྲོ་གི་རེད། ཨོ། སྡོམ་པ་མེད་པ་ཆགས། སྡོམ་པ་ལ་ད་སྡོམ་པ་མེད་པ་ཆགས་ཟེར་ན། ཕལ་ཆེར་ཧ་ལམ་སྡོམ་པ་གཏོང་ཡ་ཉེན་ཁ་ཡོད་རེད་ད། ཨོ། ད་སྡོམ་པ་གཏོང་ཟེར་ན་ཏོག་ཙམ་འགྲིག་གི་ཡོད་མ་རེད། ད་གང་ཅི་ད་སྡོམ་པ་ལ་སྐྱོན་ཆེན་པོ་ཆགས་ཡོད་རེད་ད། དེ་ཕྱི་རོལ་པའི་ལྷ་ལ། མུ་སྟེགས་པའི་ལྷ་ལ་ནི་སྐྱབས་སུ་མི་འགྲོ་ཟེར་བ། སྐྱབས་འགྲོ་ཆོག་མེད་ཟེར། སྐྱབས་སུ་འགྲོ་ན་ཉེན་ཁ་ཡོད་རེད། བྱས་ཙང་མུ་སྟེགས་པའི་ལྷ་དེ་ཕྱག་འོས་ཟེར་ནང་ལ་སླེབས་ཡོད་མ་རེད། བྱས་ཙང་། བྱས་ཙང་ཕྱག་འོས་ཀུན་ལ་ཟེར་ཏེ་གོ་རྒྱུ་ཡོད་རེད། ངས་ཕྱག་འོས་པ་དེ་ཚོ་ལ་ཕྱག་འཚལ་གྱི་ཡིན་མ་གཏོགས་ཕྱག་འོས་པ། ཕྱག་འཚལ་བ་མི་འོས་པ་དེ་ཚོ་ལ་ངས་ཕྱག་འཚལ་གྱི་མེད་ཚུལ་གོ་གི་འདུག་བ། བྱས་ཙང་ད་དེ་ག་རེ་བསྟན་གྱི་ཡོད་ཟེར་ན། ཨོ་མུ་སྟེགས་པའི་ལྷ་དེ་ཚོ་ལ་ཕྱག་མ་འཚལ། ཨ་ནི་འཇིག་རྟེན་པའི་ལྷ་ལ་ཕྱག་མ་འཚལ། འཇིག་རྟེན་པའི་སྲུང་མ་དེ་ཚོ་ལ་ཕྱག་མ་འཚལ། ད་ལྟ་དེ་ཨང་ད་དེ་གཏོར་མ་ཕུལ་གི་འདུག་ག་རེ་ཟེར་ན། དེ་གཏོར་མ་ཕུལ་ཉེན་ཁ་ཡོད་མ་རེད། ཁོ་དེ་ང་ཚོ་སྦྱིན་བདག་ལ་དཔེ་ལེགས་འཁྲབ་གི་འདུག་བ། རེད་བ། སྦྱིན་བདག་ལ་དཔེ་ལེགས་འཁྲབ་ནས་ག་འདྲ་བྱེད་ཀྱི་འདུག་ས་གནམ་གྲུ་དེ་སྲིན་ལ་དེ་ནི་དེ་འདྲ་ཞིག་ག་འགྲོ་གི་རེད། ཨ་མ་ཞེ་པོ་བྱེད་ཀྱི་ད་དེ་ནི་ཡིན་ན་ས་ལ་མ་འཇག་ཟེར་ར་བྱེད་ཀྱི་དེ་ནི་དཔེ་དེ་དངོས་གནས་དྲང་གནས་གྲྭ་པ་ཡིན་ན་དེ་བཏང་གི་འདུག་དེ་ཚོ་པོ་ཏེས་དུ་ད་དྲང་པོ་བཤད་ན་འོ་དེ་འདྲ་རང་གནང་རྒྱུ་མི་འདུག་འོ་ད་གང་བྱེད་འོ་དེ་འདྲ་བྱེད་ནི་སྦྱིན་བདག་ལ་དེ་འདྲ་བྱེད་ཀྱི་རེད། ནི་ལག་པའི་ཐལ་མོ་སྦྱར་གི་རེད། གང་བྱུང་མང་བྱུང་བྱེད་ཀྱི་རེད་བ། མི་སྡུག་ཁྱི་འགྲོ་ཡ་སོགས་ངས་ཁ་སང་བཤད་ཡིན་པ་འོ་དེ་འདི་ནང་བཞིན་རེད། ད་དེ་འདྲ་བྱེད་ཨེ་ནི་མི་འཇིག་རྟེན་མི་ལ་དེ་ཚོ་ཡང་མི་རྩ་ཆེན་པོ་རེད་བ། མི་ཁོང་ཚོ་ནུས་པ་དང་དེ་འདྲ་ཞེ་དྲག་ཡོད་ད། ནུས་པ་ཧ་ལས་པ་ནུས་པ་ཡོད་རེད་བ། ལས་སླ་པོ་ཡོད་མ་རེད་ད། འཇིག་རྟེན་མི་ལ་དེ་ཚོ་ཁོང་ཚོས་གྲོགས་འཕྲིན་ལས་བྱེད། ཁོང་ཚོས་གི་གྲོགས་འཕྲིན་ལས་ཁ་སང་གྲོགས་འཕྲིན་ལས་བྱེད་ཀྱི་ད་རོ། ཁོང་ཚོས་གཏོར་མ་བྱེད་ན། དེ་ཡིན་ཙང་ད་དེ་འདྲས་ཀྱི་ཆེད་དུ་རེད་མ་གཏོགས་ཕྱག་འཚལ་གྱི་ཡོད་མ་རེད་ད། ཕྱག་འཚལ་ཡ་དེ་འདྲས་ཕར་བཞག་ང་ཚོ་ད་མིའི་ཁོག་ལ་ཞུགས་མཁན་གྱི་ལྷ་ཞིག་འདུག་བ། དེ་གང་ག་འཇིག་རྟེན་པའི་ལྷ་རྐྱང་རྐྱང་རེད། འདི་ཚོ་ལ་ཕྱག་འཚལ་ཡ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེས་གསལ་པོ་ཞུ་གསུངས་སོང་། ཨེ་མ་གསལ་པོ་ད་དེ་ངས་དེ་རིང་ནན་ཏན་ཞུས་ན་ཡག་པོ་འདུག་དེ་མང་པོ་ཅིག་སྙིང་རྗེ་ཧ་མ་གོ་བྱས། ཨ་མ་ད་གནས་ཆུང་ཆོས་རྒྱལ་ཆེན་པོ་དེ་ཚོ་ད་མི་རྩ་ཆེན་པོ་རེད་དེ། ཡིན་ན་འཇིག་རྟེན་པའི་ལྷ་རེད་ད། དངོས་གནས་རེད། ཕྱག་འཚལ་ན་འགྲིག་གི་མ་རེད། རྩ་འགྲིག་གི་མ་རེད། འོ་དེ་རེད། དེ་ག་འདྲས་དེ་ག་འདྲས་རེད་ཟེར་ན། སྔོན་མ་རྒྱལ་བ་རིན་པོ་ཆེ་ད་ལྟ་དེ་འབྲས་སྤུངས་ཚོགས་ཆེན་ལ་རེད། ལམ་རིམ་ཁྲིད་ཆེན་18། ད་ངའི་ཚིག་ངའི་ལབ་རྒྱུ་དེ་ལ་ཚིག་གཅིག་ལྷག་པོ་མེད་ད། ཐོས་པ་རྒྱག་མེད་ད། ཟེར་ཨ། ལམ་རིམ་ཁྲིད་ཆེན་18་གནང་དུས། འབྲས་སྤུངས་ལ་གནང་དུས་སྒང་ལ། འབྲས་སྤུངས་ཚོགས་ཆེན་ནང་ལ་དེ་གནང་རེད། ག་ས་ལྷ་མོའི་རྗེས་གནང་ཞིག་གནང་རེད། ལྷ་མོའི་རྗེས་གནང་དེ་གནང་བསྡད་དུས་སྒང་ལ། གནང་བསྡད་པའི་སྒང་ལ་རེད། ད་ཡིན་ན་མ་གསུང་བཤད་གནང་བསྡད་པའི་སྒང་ལ། དེ་ནས་གྲྭ་པ་ཅིག་ལ་ཡང་འཇིག་རྟེན་པའི་ལྷ་ཅིག་ཡར་ཞུགས་བྱས། ཨེ་ཀླད་སུ་ཁོ་ཡིན་ཡ། ད་སྐད་ཆ་སྐད་ཆ་ཨ་མ་མ་ང་ཅི་ད་ཨམ་ཅོག་བཀག་པ་བྱས་ཟེར། ཙེར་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 ཟེར་ཨ་མ་སྐད་ཚ་ལ། ཨེ་གང་འཚམ་བྱས་ནས་སང་སྐྱབས་མགོན་རིན་པོ་ཆེ་པའི་གསུང་བཤད་གནང་དུས་གང་གསུང་བཤད་པའི་ཅལ་སྒྲོག་བྱེད་ཀྱི་འདུག་དེ། བེད་སྐད་རྒྱག་སྐད་ཚ་བོ་ཞིག་ཨ་ནི་ག་ཚ་བྱས་ནས་ཏོག་ཙམ་དགོངས་པ་ཏོག་ཙམ་ཚོམ་ཡོད་ས་རེད་ད། དགོངས་པ་ཏོག་ཙམ་ཚོམ་སོང་། ཁ་ཚོམ་སོང་སོང་། དེ་འདྲའི་རྩ་བ་ཉིད་གསུང་གི་མ་རེད་ནམ་རྒྱུན་ན། དེ་དུས་ཏོག་ཙམ་དགོངས་པ་ཚོམ་ཞིང་ཁ་ཚོམ་སོང་སོང་། ཁོ་པས་དེ་ལྷ་དེ་པས་ཞེ་དྲག་ཆོས་ཅན་འཇམ་ཐིང་འགྲོ་སོང་། ལམ་སང་ལྷ་དེ་མི་ཡལ་སོང་། དེ་དུས་ལྟ་དུས་གྲྭ་པ་དེ་དེ་ལྷ་དེ་ཡལ་ཅིག་གྲྭ་པ་དེ་མི་མང་པོ་ཅིག་དཔུང་པའི་སྒང་ཁྱེར་འགྲོ་སོང་། བྱས་ཙང་ད་བླ་མ་ནང་ལོགས་ལ་པས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བའི་གི་གདེང་ཆེན་པོ་ཡོད་ངེས་འདུག་འཇིག་རྟེན་པའི་ལྷ་དེ་ཆ་ང་ཆུང་དེ་ཞེ་དྲག་ཆེ་བོ་འདུག་ཚིག་གཅིག་གསུངས་ནས་ལམ་སང་ལྷ་ཡལ་སོང་། ཞེ་དྲག་ཆོས་ཤིག་དེ་དུས་ཧ་གོ་སོང་ད། བླ་མ་ནུས་པ་ཆེན་པོ་ཡོད་མེད་དེ། འོ་དེ་དུས་སྒང་ལ་ད་ཏོག་ཙམ་དགོངས་པ་གྲུབ་བྱས། དགོངས་པ་ཚོམ་བྱས། ཨ་ནི་གསུངས་སོང་ཨ། ལོ་རྒྱུས་གསུངས་སོང་། ཉི་མ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་འདི་གསུངས་སོང་། འོ་རེད། དེ་ནས་འོ་འཇིག་རྟེན་པའི་ལྷ་བཀའ་མོལ་གནང་དུས་སྒང་ལ་ལ་དྭགས་ལ་ཡ་ལྷ་ཞིག་སླེབས་བྱས། ལྷ་ཞིག་བཞུགས་བྱས། ལྷ་ཞིག་བཞུགས་བྱས། ཨ་ནི་ཁོ་ཡོང་བྱས། ཁོ་པས་སྐྱབས་མགོན་རིན་པོ་ཆེ་རྩར་ཅིག་བཅར་ནས། ང་དཔལ་ལྡན་བླ་མ་ཡིན་ཟེར་ལབ་ཀྱི་འདུག་ཨོ་དེ་དགོངས་པ་ཏོག་ཙམ་ཚོམ་འདུག་དགོངས་པ་ཚོམ་བྱས། ཁྱོད་སྐྱག་པ་ཟ་སུ་སུ་ཡིན་ཟེར། ནམ་རྒྱུན་དེ་འདྲ་ས་སུ་ང་ནི་མི་ཚེ་ཁོ་ར་གོ་ཡ་མ་མྱོང་། དེ་འདྲའི་ཁོའི་དགོངས་པ་ཞིག་ཚོམ་ཡིན་ཟེར་རོ། ཁྱོད་སྐྱག་པ་ཟ་སུ་ཡིན་ཟེར། མ་སྐྱུག་སུ་དཔེ་ཤ་ཡིན་གསུངས་སོང་། ཨོ་དེ་དུས་སྒང་ལ་མི་ཨོ་ལམ་སང་ལོག་བྱས་དང་ཞེས་བྱས། ལོག་བྱས། ཨ་ནི་དེ་སང་ཉིན་དེ་ལ། ཨ་ནི་དེ་སང་ཉིན་དེ་ལ་དེ་ལྷ་ཡི་སྐུ་རྟེན་དེ་དང་དེ་རོགས་པ་ཁ་ཤས་ཤིག་དགོངས་དག་ཞུ་ག་སླེབས་གསུངས་འདུག་བྱས་ཙང་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་གསུངས་བྱུང་སྙེ་མ། མིའི་ཁོག་ལ་བླ་མའི་གི་ལྷ་སྦྱོར་བ་ཁོག་ཤུགས་བྱེད་མཁན་ལྷ་ལ། ལྷ་དེ་ཚོ་འཇིག་རྟེན་པའི་ལྷ་མ་གཏོགས་འཇིག་རྟེན་ལས་འདས་པ་ཡོད་མ་རེད། བྱས་ཙང་དཔལ་ལྡན་བླ་མ་མིའི་ཁོག་ལ་བཞུགས་ཡ་ཡོད་མ་རེད། བྱས་ཙང་ཁོས་མི་ཧམ་པ་བཤད་བྱས། སྐུ་མདུན་ལ་ཡ་དབུ་སྐོར་ཞུ་བ་ཟེར། ཁོ་ལྷ་མོ་ཡིན་ཟེར་ག་བྱས། ཁོ་དེ་ཚོའི་བཀའ་བཀྱོན་རོགས་ར་ཞིག་གནང་བྱས་བཏང་འདུག་བ། འོ་དེ་རེད། བྱས་ཙང་ད་འཇིག་རྟེན་པའི་ཁོག་ལ་བཞུགས་མཁན་ལྷ་དེ་ཚོ། མིའི་ཁོག་ལ་བཞུགས་མཁན་ལྷ་དེ་ཚོ་གང་ག་ད་འཇིག་རྟེན་པའི་ལྷ་རེད། ད་དེ་ལ་མི་གུས་ཞབས་བྱེད་དགོས་རེད་བ། ང་ཚོ་གང་གས། ང་ཡང་གུས་ཞབས་བྱེད་ཀྱི་ཡོད། ཏན་ཏན་གུས་ཞབས་བྱེད་ཀྱི་ཡོད། ཡིན་ནའི་སྐྱབས་སུ་འགྲོ་དགོས་ཟེར་སྐྱབས་སུ་འགྲོ་གི་མེད། སྐྱབས་སུ་ཨ་ལས་འཇིག་རྟེན་འདི་འཇིག་རྟེན་པའི་ལྷ་དང་སྐྱབས་སུ་འགྲོ་ཡ་དེ་ཕར་བཞག་འཇིག་རྟེན་ལས་འདས་པའི་ལྷ་དེ་ཚོ་ལ་ཡང་ང་སྐྱབས་སུ་འགྲོ་ཡ་དེ་འཇིག་རྟེན་པའི་འདས་པའི་ལྷ་རེད་ཟེར་ན་ཡང་སྐྱབས་སུ་འགྲོ་ཁག་པོ་འདུག་ང་སྐྱབས་སུ་འགྲོ་གི་མེད་དེ། ཨེ་ཅེ་དེ་བདེ་བོ་མི་འདུག་སྐྱབས་སུ་འགྲོ་ས་དེ་དངོས་གནས་འདི་ག་རེད། སངས་རྒྱས་རེད། སངས་རྒྱས། ད་འདི་གཅིག་པ་རེད་ད། རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། ཨོ་ད། ཨོ་ཡི་དམ་དང་ད་བླ་མ། དེ་གས་དེ་རེད་མ་གཏོགས། འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་ཡ་ཅི་ཡང་ཡོད་མ་རེད། ཨ་ནི་མ་གུས་པ་བྱེད་ཡ་ཡོད་མ་རེད། ངེད་ཀྱིས་གཏོར་མ་བྱིན་གྱི་ཡོད། ལྷ་མོ་ལ་ཡང་དཔལ་ལྡན་ལྷ་མོ་ལ་གཏོར་མ་ཕུལ་གྱི་ཡོད། དམ་ཅན་ཆོས་སྐྱོང་ལ་ཕུལ་གྱི་ཡོད། ནི་སྐྱབས་སུ་འགྲོ་གི་མེད། དངོས་གནས་རེད། འཇིག་རྟེན་པའི་ལྷ་འཇིག་རྟེན་ལས་འདས་པའི་ལྷ་རེད་གསུང་གི་ཡོད་རེད། ཏན་ཏན་ཡིན་གྱི་རེད་དེ། ང་དེ་བདེ་པོ་རང་མི་འདུག་འོ་དེ་ཡིན་ཙང་། འོ་དེ་ནས་ད་རྣམ་པ་ཚོ་གིས་ཡིན་ནའི་འཇིག་རྟེན་པའི་ལྷ་ལ་ཡང་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། ཡིན་སོང་ཨ། འོ་དེ་ཚོ་ལ་མི་གུས་ཞབས་བྱས། གཏོར་མ་བྱིན། དེ་འདྲས་བྱས། དེ་འདྲས་བྱས་ན་ཡག་པོ་རེད། ཁོ་ཚོས་གྲོགས་བྱེད་ཀྱི་རེད་བ། ད་དེ་བྱབས་སྐྱེས་བྱས། འཇིག་རྟེན་པའི་ལྷ་དེ་ཚོ་ལ་དེ་ནས་རྦད་དེ་སྐྱབས་སུ་འགྲོ་བྱས་ནས་རྦད་དེ་སངས་རྒྱས་ལས་རྩ་ཆེ་ཞིག་དེ་རྦད་ནོར་ད་ཁྱེད་རང་ཚོ། དངོས་གནས་རེད། ད་དེ་ངས་དངོས་གནས་ཀྱི་དེ་སྐྱབས་མགོན་རིན་པོ་ཆེས་གསུངས་པ་ད་ག་རང་ཞུས་ཡོད་ད། ད་མི་དེ་དུས་མི་ཁྲི་ཚོ་ད་ཁྲི་ལྷག་གི་དེ་དུས་སྒང་ལ་གསུང་ཆོས་ལ་ཡོད་རེད། ངས་སྐྱག་རྫུན་བཤད་ཤེས་ཀྱི་མ་རེད། སྐྱག་རྫུན་བྲིས་ད། ཨོ་འབྲི་གུང་ཚོགས་ཆེན་2015ཡིན་ན་2015དེ་བ་ཅིག་རེད། ཨོ་རྣམ་གླིང་ཁྲི་ཚོ་18ཟེར་དུས་18ནང་དུ་དེ་འདྲ་གསུངས་སོང་། བྱས་ཙང་འཇིག་རྟེན་པའི་མིའི་ཁོག་ལ་ལྷ་ངན་གྱི་ལྷ་དེ་ལ་འཇིག་རྟེན་པའི་ལྷ་མ་གཏོགས་འཇིག་རྟེན་ལས་འདས་པའི་ལྷ་མེད་པ་ཐག་ཆོད་དང་། རྒྱལ་བ་རིན་པོ་ཆེས་གསུངས་སོང་། ཨོ་དེ་རེད། དེ་ནས་ཕྱག་འོས་ཀུན་ལའང་ཟེར་དེ་ད། ཕྱག་བྱ་མི་འོས་པ་དང་ཕྱག་བྱ་འོས་པ། དེ་ཚོ་གནད་འགག་ཏུ་ཤེས་དགོས་ད། དངོས་གནས་བསམ་བློ་གཅིག་བཏང་ཡོང་དུས་ང་ཚོ་བོད་པའི་ནང་པ་གཅིག་པོ་མ་རེད་ད། ནང་པ་ཡང་སྔགས་ཀྱི་ནང་པ་ཞིག་འདུག་བ། སྔགས་ཉམས་ལེན་བྱེད་ནང་པ་ཏོག་ཙམ་དེ། ཏོག་ཙམ་ཟང་ཟིང་ཏོག་ཙམ་འདུག་བ། ངས་ལྟ་དང་གནས་བརྟན་སྡེ་པ་དེ་ཚོ་གཙང་མ་ཞེ་པོ་ཅིག་རེད། སངས་རྒྱས་མ་དེ་ཡོད་མ་རེད་མི། ཆོས་སྐྱོང་སྲུང་མ་ཟེར་དེ་འདྲ་མི་འདྲ་དེ་འདྲ་ཡོད་མ་རེད། ཁེ་ཁེ་ཡོད་མ་རེད། དུམ་བདེ་པོ་ཞེ་པོ་ཅིག་འདུག་བ། དངོས་གནས་ཡིད་འཕྲོག་གི་འདུག་སྐབས་སྐབས་ལ་དངོས་གནས་འདུག་སངས་རྒྱས་རང་ལ་དཔེ་རྩེ་གཅིག་ཏུ་དད་པ་བྱས་ནས་ད་ག་རང་། ང་ཚོ་དཔེ་སངས་རྒྱས་དེ་ནུས་པ་མེད་འགྱོ། དེ་ལས་ལྷག་ཙམ་ རྒྱ་གར་པཎ་གྲུབ་དེ་ཚོ་དེ་ལས་ལྷག་ཡིན་པའི་བཟོ་རེད། བས་མི་མགོ་སྐོར་བཏང་བྱས། མིས་ལི་ཌིང་ཟེར། དབྱིན་ཇི་ནང་མིས་ལི་ཌིང་རེད་ད་དེ་ཚོ་དང་། ཨོ། དེ་འདྲའི་རྩ་ནས་ཡག་པོ་མ་རེད། སངས་རྒྱས་ལས་ནུས་པ་ཆེ་བ་དང་སངས་རྒྱས་ལས་དེ་ནི་རྫུ་འཕྲུལ་ཆེ་བ་དང་སངས་རྒྱས་ལས་མཐུ་སྟོབས་ཆེ་བ་དང་མེད་པ། རེད་པ། དེ་འདྲ་ཡིན་ཙང་ཨོ་དེ་ག་དེ་དེ་གནད་འགག་ཆེན་པོ་རེད་ད། ཕྱག་འོས་ཀུན་ལའང་གཙང་མ་ཆགས་ཀྱི་རེད་དེ་ནི། གཙང་མ། ང་ཚོགས་ཆེན་ནང་ལ་ཡ། ཚོགས་ཆེན་ཁ་ཤས་ལ་དེ་སྲུང་མ་ཡོད་མ་རེད་ད། སྲུང་མ་ཡོད་མ་རེད། དེ་ཡག་པོ་འདུག་མེད་རྒྱུ་དེ། ཚོགས་ཆེན་ཁ་ཤས་ནང་ལ་ཡོད་རེད། དེ་ཡོད་རེད། ད་དེ་ད་སོ་སོ་གཙོ་བོ་སོ་སོ་ལ་རག་ལས་རེད། འོ་དེ་རེད། ད་སོང་ཕྱག་འོས་ཀུན་ལའང་ད་གུས་པར་ཟེར་ཞིག་འདུག་བ། གུས་པར། ད་དཔེ་ཆ་ཁ་ཤས་ནང་ལ་གུས་པས་ཟེར་ཡོད་རེད། པ་ཟེར་པས། དེ་ནང་ལ་ད་ལྟ་དེ་ལ་ར་སྒྲ་ཡོད། གུས་པར་ཕྱག་འཚལ་ཏེ། ད་ཡི་གེ་མ་ཤེས་མཁན་ཡི་གེ་ཡག་པོ་མ་ཤེས་མཁན་དེ་ཚོ་ཡི་གེ་ད་ཅ་སྤྱིར་བཏང་རིག་གནས་ཨའུ་ཟེར་ནས་རིག་གནས་ཨའུ་ཟེར་མཁན་དེ་གི་ཞབས་འདྲེན་ཞུ་གི་རེད་ད། དགོངས་དག་དེ་གུས་པར་ཟེར་ཞིག་འདུག་ག་གུས་པར་ཟེར་དེ་ནོར་བ་མ་རེད། འདི་དཔེ་ཏག་ཏག་རེད་དེ་ཡོད་ད། ང་ཚོ་ཁ་ཤས་ཀྱིས་ཡང་ཤེས་མདོག་བྱས་བྱས་རིག་གནས་ར་ཏེ་སྦྱངས་ཡིན་ཙང་ལམ་སང་དེ་ལ་དེ་ནོར་དེ་ད་ནོར་བ་རེད། པ་ར་སྒྲ་དེ་ནོར་བ་རེད། གོ་ཡ་མི་འདུག་བསམ་ཚུལ་དྲན་གྱི་རེད། གུས་པར་ཕྱག་འཚལ་ཏེ་གོ་ཡ་ཅི་ཡང་མི་འདུག་དེ་ལས་གུས་པས་ཕྱག་འཚལ་ཏེ། རེད་རེད། དཔེར་ན། སྡེ་དགེ་བསྟན་འགྱུར་ནང་ལ་གུས་པར་ཟེར་ར་སྒྲ་ཡོད་རེད། བསྟན་འགྱུར། ཨ་ནི་ག་ས་དཔེ་བསྡུར་མ་ཟེར་ཆོག་དེ་ནང་ལ་གུས་ར་སྒྲ་ཡོད་རེད། སྣར་ཐང་བསྟན་འགྱུར་ནང་ལ་གུས་པས་ས་ཡོད་རེད། འདི་གཞན་དག་དེ་ནང་ལ་ས་ཡོད་མཁན་དེ་འདྲ། གུས་པས་གུས་པར་གཉིས་ཡོད། ད་ཡིན་ན་གུས་པར་ཟེར་དེ་ད་ག་རང་རེད་ད། ནོར་ཡོད་མ་རེད་ད། ཨོ། ཨོ་ནོར་ཡོད་མ་རེད། དེ་ག་འདྲ་རེད་ཟེར་ན། གུས་པར་ཟེར་ར་སྒྲ་དེ། ལ་དོན། ཡོད་པ་ལ་དོན། ལ་དོན་གྱི་འཇུག་ཡུལ་ལྔ་ཡིན་ནི་ཞེས་པ། རྣམ་དབྱེ་27པ་དང་དེ་ཉིད་ཚིག་རྐང་རྣམས་ལ་འཇུག་ལྔ་ཡིན་ནི་ཞེས་པ། དེ་ནང་ནས་གང་ཡང་འཇུག་ཡུལ་ལྔ་པོ་གང་ཡང་མ་རེད། ལ་དོན་རེད། འཇུག་ཡུལ་ལྔ་པོ་གང་ཡང་མ་རེད། ཨ་ནི་ག་རེ་རེད་ཟེར་ན། དང་སྒྲ་གི་དོན་དང་སྒྲ། གུས་པར་ཟེར་དུས་གང་གུས་པ་དང་བཅས་ཏེ་ཕྱག་འཚལ་གྱི་ཡིན། གུས་པ་དང་། དང་སྒྲ་གི་དོན་རེད་དེ། མཁྱེན་སོང་ང་། འོ་དེ་རིག་གནས་ཡག་པོ་ཤེས་མཁན་དེ་ཚོ་གིས་ཤེས་ཀྱི་མ་རེད་ད། འོ་དེ་ནོར་ཤག་ཅིག་ལམ་སང་ཡི་གེ་ལམ་སང་དེ་ལ་མི་ནོར་རྟགས་རྒྱབ་ཀྱི་རེད་ད། ཁ་ཤས་ཀྱིས་བཟོ་བཅོས་བཏང་དེ་འདྲ་བྱས་དེ་འདྲ་རྩ་ནས་གནང་གི་ཡོད་མ་རེད་ད། ནོར་ཡོད་མ་རེད། དེ་དཔེར་ན། དེ་ང་རང་ཚོ་ད་ལྟ་ང་རང་ཚོས་བསམ་བློ་ཡག་པོ་མ་བཏང་རེད་མ་གཏོགས། དེ་མང་པོ་ཡོད་རེད་དེ་འདྲ། དཔེར་ན། རིག་པ་དང་ཞབས་སུ་ལྡན་པ་ཟེར་བྱས་པ། ཨོ་རིག་པ་དང་ཞབས་སུ་ལྡན་པ་སུ་ཞིག་འདུག་སུ་འདྲ་དེ་ལ་དོན་རེད། དེ་རྣམ་ཤེས། འཇུག་ཡུལ་ལྔ་པོ་གང་ཡང་མ་རེད། དེ་གི་རྣམ་དབྱེ་27པ་དང་དེ་གཅིག་དེ་དང་སྒྲ་རེད། གཅིག་པ་རེད། རིག་པ་དང་ཞབས་སུ་ལྡན་པ་ཟེར་ན་རིག་པ་དང་ཞབས་དང་ལྡན་པ། ཞབས་སུ་ལྡན་པ་ཟེར་དུས་ཞབས་ལ་ཡང་གཞན་དག་ཅིག་ལྡན་པའི་བཟོ་འདྲ་ཞིག་དེ་འདྲའི་སྐད་ཆ་མ་རེད། དེ་ཚོ་རིག་གནས་ཡག་པོ་ཤེས་མཁན་དེ་ཚོ་སྤུས་དག་ཤེས་མཁན་དེ་ཚོས་ཤེས་ཀྱི་མ་རེད། ཨེ་མ་ང་ལ་དྲིས་ཀྱི་འདུག་དེ་འདྲ་ཡིན་ཙང་དཔེ་ཆ་ཡག་པོ་ལྟ། དཔེ་ཆ་ཡག་པོ། གཞུང་ཆེན་པོ་མང་པོ་ལྟ་མྱོང་མཁན། ཨེ་འདི་ང་རིག་གནས་ཤེས་མཁན་ཅིག་གིས་ནི། འདི་ཧ་གོ་གི་རེད་མ་གཏོགས་གང་བྱུང་མང་བྱུང་གང་གས་ཧ་གོ་གི་མི་འདུག་ཨེ་ནི་སུམ་རྟགས་ནང་ལ་ཡོད་མ་རེད། སུམ་རྟགས་འགྲེལ་པ་དེ་ཚོ་ནང་ལ་ཡོད་མ་རེད། འོ་དེ་རེད། དེ་ཡིན་ཙང་ད་ལྟ་དེ་ནོར་ཡོད་མ་རེད་ད། གཞུག་མ་ནས་གུས་པར་ཟེར་དུས་ནོར་ཡོད་མ་རེད་ད། ཨེ་ནི་རིག་པར་ལྡན་ཟེར་དེ་འདྲ་ཡོད་རེད་བ། རིག་པར་ལྡན་ཟེར་རིག་པ་དང་ལྡན་པ་ཟེར་གི་རེད། དཔེར་ན། ལས་སླ་ཤོས་དེ་ཁྱེད་རང་ཚོས་ད་ལྟ་དོ་སྣང་མ་བྱས་རེད་མ་གཏོགས། ལྷར་བཅས་སྲིད་ཞིའི་གཙུག་རྒྱན་ཟེར་འདུག་བ། ལྷར་བཅས་ཟེར་འདུག་བ། ར་སྒྲ་ཞིག་འདུག་བ་དེ། ལྷར་བཅས་ཟེར་དུས་ག་ཟེར། ལྷ་དང་བཅས་པ། ལྷ་དང་བཅས་པའི་སྲིད་ཞིའི་གཙུག་རྒྱན་ཟེར། དེ་ར་སྒྲ་དེ་ལྷ་དང་དང་སྒྲ་གི་དོན་རེད་དོ། ལྷར་བཅས་སྲིད་ཞིའི་གཙུག་རྒྱན་ཟེར། གོང་ས་ལྷ་མིའི་རྣམ་འདྲེན་ཡོད་པ། འོ་དེ། བྱས་ཙང་། འོ་དེ་ཡིན་ཙང་ད། དེ་ཡག་འོ་དེ་ཚོ་ཡིན་ཙང་ནི་མཁྱེན་དགོས་ད། ནོར་བཅོས་དེ་འདྲ་གནང་རྒྱུ་ཡོད་མ་རེད། དེ་ལབ་བཤད་ན་འགྲིག་འདུག་ད་མི་ལ་ཕོག་འགྲོ་གི་དེ། ང་ཚོ་བཀའ་འགྱུར་བསྟན་འགྱུར་དེ་འདྲ་ཀློག་གི་རེད་བ། བཀའ་འགྱུར་བསྟན་འགྱུར་དེ་འདྲ་ཀློག་དུས་སྔས་མ་ང་མེད་ག་ལ་རེད། བཀའ་འགྱུར་བསྟན་འགྱུར་དེ་བོད་པའི་གི་ཚོགས་པ་ལ་བཀའ་འགྱུར་བསྟན་འགྱུར་ཀློག་ག་འགྲོ་དུས་འགའ་ཤས་ཀྱི་དེ་འདྲ་མི་གཅིག་ཡོད། ད་སྐུ་ངོ་ཅིག་ཡོད་རེད། ཁོང་མཚན་དེ་ལབ་དགོས་ཡ་མི་འདུག་ཨོ་མི་ཁོང་གིས་དེ་འགྲིག་རྟགས་ཡག་པོ་རྒྱག་གི་རེད། འགྲིག་རྟགས་ཞུ་སྐྱོན་གི་དེ་འདྲ་འགྲིག་རྟགས་ཟེར་བ་ནོར་བཅོས་ཞུ་གནང་གི་འདུག་དེ་ངས་དེ་འདྲ་འགྲིག་གི་ཨ་ཡོད་ན་ཞིག་ཞུ་རྒྱུ་བྱུང་། མི་དཔེ་སྨྱུ་གུ་ཅིག་ཁྱེར་ལམ་སང་དེ་བ་ལམ་སང་ནོར་བཅོས་དེ་འདྲ་གནང་གི་འདུག་ང་དཔེར་ན་ང་རིག་གནས་ ཤེས་ཚད་ཨའུ་ཙི་ཡོད་རེད་ད། དུས་ནམ་ཡང་ངས་བསྒྱུར་བཏང་གི་མ་རེད། དུས་ནམ་ཡང་། དེ་ཚོ་མི་སྐྱེས་བུ་དམ་པ་དེ་ཚོ་གི་སྔོན་མ་ནས་ཞུ་དག་བཏང་ནས་བཏང་ཚར་རྒྱུ་རེད་བ། ང་ཁ་ཤས་ད་ཡི་གེ་ནོར་རྒྱུ་དེ་འདུག་དེ་རྩ་བ་ཉིད་ནས་ཞུ་དག་བཏང་གི་མེད། དེ་ག་ཚད་ང་ཚོ་དཔེར་ན་ང་འདྲ་བོ་ཅིག་གིས་བཏང་གི་ཡོད་མ་རེད་ནི། རིག་གནས་ཆེ་ཁག་མི་ཤེས་མཁན་དཔེ་ཆ་མི་ཤེས་མཁན་དེ་འདྲ་ཅིག་གིས་ལམ་སང་དེ་འདྲ་ནོར་བཅོས་བྱས་ན་ཨ་ནི་མི་དེ་འགྲིག་གི་མ་རེད་བ། རེད་བ། དེ་འདྲ་མ་གནང་ཨ་ཞུ་མ། རྣམ་པ་ཚོ་མ་གནང་ཨ། དེ་རྩ་ནས་གནང་རྒྱུ་ཡོད་མ་རེད། སྡིག་པ་ཆེན་པོ་རེད། ཨ་ནི་དེ་འདྲ་བྱེད་མཁན་དེ་ནི་ངས་ཀྱག་ཀྱག་བལྟས་བྱས་ཡིན། ག་ཙམ་བྱས་ནས་ཀློག་ལ་མ་ཐོན། ཀློག་དུས་དེ་ནི་མ་ཐོན། ག་ཙམ་བྱས་ནས་བཙུན་པ་མེད་དོ་ཟེར་བརྗོད་རེད། བཙུན་པ་མེད་དོ་ཟེར། བཙུན་པ་མེད་དོ་ཟེར། མ་དང་མེད། འགྲེང་བུ་ཡོད་མ་རེད་དེ་ལ། སྐུ་ངོ་ལགས་འདི་ག་འདྲ་རེད་ནོར་འདུག་ཟེར་ན། ཨོ་དེ་ནོར་ཤག་འགྲེང་བུ་ཆད་ཤག་ཟེར། བྱས་ཙང་འདི་ཆད་ཡོད་མ་རེད་ད་ཞུས་ཡིན་ངས། འདི་ཆད་ཡོད་མ་རེད། འདི་ཆད་ཡོད་མ་རེད་ད། མ་དང་མེད་ཟེར་ན་ལྡན་པ་ཡི་དོན་རེད། ལྡན་པ། ཐུགས་མེད་དོ་ཟེར་དུས་ཐུགས་ལྡན་ནོ་ཟེར་བ། བྱས་ཙང་ལམ་སང་ཨོ་དེ་འགྲེང་བུ་ཆད་ཤག་ཟེར། དེ་འགྲེང་བུ་རྒྱག་ག་འགྲོ། ཨོ་དེ་འདྲ་བྱས་ཙང་ད་གཞུང་ཆེན་མོ་ལྟ་མ་མྱོང་། ཨ་ནི་རིག་གནས་ཤེས་ཚད་མེད་ན་ཨ་ནི་དེ་འདྲ་རྩ་གནང་རྒྱུ་ཡོད་མ་རེད་ད། ཨོ་དེ་འདྲ་རྩ་གནང་མ་གནང་ཞིག་དེ་ཡག་པོ་མ་རེད། ཨ་ནི་ང་ཚོ་དེ་འདྲའི་བསྒྱུར་བཅོས་མང་པོ་བཏང་། ད་ཨ་མདོ་གི་རིགས་ཁ་ཤས་ཀྱིས་དེ་འདྲའི་བསྒྱུར་བཅོས་མང་པོ་བཏང་གི་འདུག་བ། དེ་ཕལ་སྐད་དུ་བཅུག་བྱས། ད་ལྟ་དེ་ཁང་པ་ལ་ཁང་བ་ཟེར་ཡ་དེ་འདྲ་དང་། ཨ་ནི་ནང་པ་ལ་ནང་བ་ཟེར་ཡ་དེ་འདྲས་ཨ་ནི་བཀའ་འགྱུར་བསྟན་བཅོས་ལ་བསྒྱུར་བཅོས་བཏང་གི་འདུག་དེ་དེ་འདྲ་རྩ་ནས་མ་གནང་། སྐུ་མཁྱེན་ཐུགས་རྗེ་ཆེ། ངས་དེ་ལག་གཉིས་ཐལ་མོ་སྦྱར་ནས་རྣམ་པ་ཚོ་ལ་ངས་རེ་སྐུལ་ཞུ་གི། དེ་འདྲ་རྩ་ནས་མ་གནང་རོགས་བྱེད། ག་རེ་ཟེར་ན་དེ་ཚང་མས་དེ་གནང་གི་ཡོད་མ་རེད། རེ་གཉིས་ཅིག་གིས་དེ་ནི་དེ་སོ་སོའི་གི་ཡུལ་སྐད་འདི་ན་བཅུག་ཨ་ནི་བཀའ་འགྱུར་བསྟན་འགྱུར་གང་ག་དེ་ཆོས་ལ་བསྲེ་ལྷད་བཅུག་པ་རེད་བ། དེ་ཡག་པོ་ཡོད་མ་རེད། དགེ་འདུན་ཆོས་འཕེལ་གྱིས་ཡང་བཀའ་བཀྱོན་གནང་གི་རེད་ད། དངོས་གནས་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་སོང་ཨ། སོ་སོའི་ལུང་པའི་སྐད་དེ་བཀའ་འགྱུར་བསྟན་བཅོས་ནང་བཅུག་ན་ཨ་ནི་གཞུག་མ་བཀའ་འགྱུར་བསྟན་བཅོས་དེ་སུ་གཅིག་གིས་མ་གོ་བ་ཆགས་འགྲོ་གི་ད། བདེན་པ་རེད། བཀའ་བཀྱོན་གནང་གི་རེད་ད། དངོས་གནས་བཀའ་བཀྱོན་གནང་ཡོད་ད། ཨོ་དེ་འདྲ་ཡིན་ཙང་དེ་རྩ་ནས་གནང་རྒྱུ་མི་འདུག་ད་ཨ་མདོ་གང་ག་ལ་ཞུ་ཡ་མེད། ཨ་མདོ་དེ་དངོས་གནས་དྲང་གནས་རིག་གནས་ལ་དངོས་གནས་དྲང་གནས་ད་དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་རེད། དངོས་གནས་དྲང་གནས་ད་ཨ་མདོའི་བཀའ་དྲིན་གྱིས་ང་ཚོ་ད་དེ་ང་རང་ཆ་བཞག་ན་ཡང་ངའི་དགེ་རྒན་རིག་གནས་དགེ་རྒན་ཨ་མདོ་རེད། ཡིན་ནའི་ཁང་བ་ཟེར་ཡ་དེ་དེ་འདྲ་རྩ་ནས་འགྲིག་གི་མ་རེད་ད། དེ་ཨ་མདོ་ང་ན་ཀུན་མཁྱེན་འཇམ་དབྱངས་བཞད་པ་དང་། ཨ་ནི་དགེ་འདུན་ཆོས་འཕེལ་དང་། དེ་ཚོ་མཁས་པ། གདན་ས་ཆེན་པོ་འགྲིམ་མྱོང་མཁན་མཁས་པ་གཅིག་གིས་ཡང་དེ་འདྲ་འགྲིག་གི་མ་རེད། ཁང་བ་ཟེར་དང་ནང་བ་ཟེར་དེ་རྩ་བ་ཉིད་འགྲིག་མ་རེད། ནང་པ་འགྲིག་ཁང་པ། དཔེ་ཆ་དེ་ཡོངས་གྲགས་རེད་བ། ད་མི་གྲྭ་ས་ཆེན་པོ་དེ་ཁྱེད་རང་ཚོ་གྲྭ་ས་ཆེན་པོ་འགྲིམ་མྱོང་མཁན་དེ་ཚོ་ལྷག་པར་དུ་ཨ་མདོ་བ་གྲྭ་ས་ཆེན་པོ་འགྲིམ་མྱོང་མཁན་དེ་ཚོ་ངེས་པར་དུ་གཞུང་ཆེན་མོ་དེ་ཚོ་ནང་བཞིན་བྲིས་དགོས་རེད། དེ་དངོས་གནས་གཟི་བརྗིད་རེད། སོ་སོས་ཁ་སང་ང་གདན་ས་ཆེན་པོ་འགྲིམ་ནས་ཡོང་བ་ཡིན་ད་ཟེར་གོ་རྒྱུ་བསྟན་གྱི་ཡོད་རེད། དེ་མེད་ན་ཁང་བ་དང་དེ་འདྲ་བྲིས་ཏེ་གདན་ས་ཆེན་པོ་འགྲིམ་མ་མྱོང་བའི་རྟགས་མཚན་གསལ་པོ་བསྟན་ཡོད་རེད། ཨ་མདོ་དགེ་འདུན་ཆོས་འཕེལ་དང་། ངའི་རྒན་ལགས་དང་། རྒན་དགེ་འདུན་སྦྱིན་པ་ལགས་དང་ཁོང་ཚོ་རྩ་བ་ཉིད་ནས་ཡོད་མ་རེད་ད་དེ་འདྲས། གཞུང་ཆེན་མོ་ནང་བཞིན་བྲིས་ཀྱི་རེད། འོ་དཔེ་དེ། དེ་ནས་དེ་ག་ནང་བཞིན་ད་མཇལ་དང་མི་དགེ། སྐུ་འབུམ་པར་མ་ལ་མཇལ་དང་། ཨ་མདོ་གི་དེ་འདྲ་ཚིག་དེ་ཚོ་རྩ་བ་ཉིད་ཡོད་མ་རེད། ཁང་བ་ཟེར་ནང་བ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། སྐུ་འབུམ་པར་མ་ཟེར་ལ་རེད་བ། ཨ་ནི་དེ་ག་ནང་བཞིན་ཨ་མདོ་ཀུན་མཁྱེན་འཇམ་དབྱངས་བཞད་པ། ཨོ་ད་དེ་ནི་གུང་ཐང་འཇམ་དཔལ་དབྱངས། ཐུའུ་བཀྭན་ཆོས་ཀྱི་ཉི་མ། ཁོང་ཚོའི་གསུང་དེ་ཚོ་ལ་མཇལ་དུས་རྩ་བ་ཉིད་ནས་ཡོད་མ་རེད། ད་ཤུལ་ལ་བརྗོད་བྱ་བཏང་ཡོང་གི་འདུག་ཁོང་ཚོས། དེ་ཡག་པོ་མ་རེད་དྲན་འདུག་ངས་དྲང་པོ་བཤད་ན་རེད་བ། ལྷག་པར་དུ་ཨ་ནི་བཀའ་འགྱུར་བསྟན་བཅོས་ལ་རྩ་བ་ནས། རྗེ་རིན་པོ་ཆེ་གསུང་ལ་རྩ་ནས་དེ་འདྲའི་ག་སོགས་ལ་བརྗོད་བྱ་རྩ་ནས་མ་གནང་རོགས་བྱེད་ངས་ཐལ་མོ་སྦྱར་གི་ཡིན། ཨ་ནི་གང་གས་ཀྱི་སོ་སོའི་ལུང་པའི་སྐད་ཟེར་ན་ཨ་ནི་ཁམས་པའི་ག་ས་ད་ལྟ་འདི་ཁང་པ་ལ་ཁོང་པ་ཟེར་གི་རེད་ཁོང་པ། ཁོང་པ་ཟེར་ཏེ་དེ་ནི་ཁོང་པ་ཟེར་ཏེ་ཁ་ནང་ལ་ཁོང་ང་ཁོང་བྲིས་ན་ཨ་ནི་ཁྱད་མཚར་ཞིག་ཆགས་འགྲོ་འདུག་བ། ཨ་ནི་གཞུག་མ་བསྟན་འགྱུར་དེ་ཚོ་ཀློག་མ་ཤེས་མཁན་ཆགས་ནས་ནང་པ་ལ་ནོང་པ་ཟེར་ར་ནོང་པ་སངས་རྒྱས་པ་ཟེར་དུས་དེ་ནི་དེ་ནང་ན་ར་ནོང་ང་ནོང་པ་བྲིས་ན་ཨ་ནི་བདེ་པོ་འདུག་རེད་བ། དེ་ཡག་པོ་མ་རེད། དེ་ཏན་ཏན་འདི་ལ་ཡང་ཁོ་རང་ཚོ་རྒྱུ་མཚན་ཡོད་རེད་ཡ། ནང་བ་ཟེར་དེ་ལ་ཅི་ཡིན་ཟེར་དེ་ག་ས་ཕོ་མོ་མ་ནིང་གི་ཅིག་བཤད་ཡ་དེ་སོ་སོ་ག་རེ་བྲིས་ན་སོ་སོ་འདོད་པ་རེད་བ། ཡིན་ནའི་ད་བཀའ་འགྱུར་བསྟན་བཅོས་ན་རྩ་བ་ཉིད་ནས་དེ་འདྲའི་བསྒྱུར་བཅོས་བཏང་རྒྱུ་མི་འདུག་ད་རྗེ་རིན་པོ་ཆེ་གིས་ད་ལྟ་དེ་ ལམ་རིམ་ཆེན་མོ་ལ་བསྒྱུར་བཅོས་ཞེ་དྲག་བཏང་གནང་ཤག་ཁོང་ཚོས། ཨ་མདོ་ཕྱོགས་འདི་བ་ང་ཅིག་ཡོད་དེ། དེ་འདྲ་ཞིག་རེད་དེ། དེ་འོ་དེ་དེ་ནང་འོ་དེ་མེད་དེ་ཡི་གེ་མང་པོ་བཅུག་ཤག་འོ་དེ་ཡག་པོ་མི་འདུག་རྩ་ནས་ཡག་པོ་མི་འདུག་དེ་དེ་ལབ་མཁན་མི་འདུག་བ། དེ་ལབ་དགོས་རེད་བ། ད་དེ་གནོད་ན་བྱེད་ཡ་ཡོད་མ་རེད། སྐུ་མཁྱེན་མ་བྱེད་རོགས་བྱེད་ཟེར་དེ་འདྲ། ཨ་ནི་དེ་ག་སོགས་རེད་ད། ཁོ་ཅིག་བྲོ་བ་དེ་མེད་པ་སོར། བྲོ་བ་དེ་མ་སོང་ནས་མེད་པ་སོར་ཆགས་འགྲོ་གི་འདུག་ཁོ་དེ་ཕལ་སྐད་དེ་བླུགས་ཡོང་དུས། བླུགས་ཡོང་དུས། ཨོ་དེ་འདྲ་ཅིག་ཨོ་ད་དེ་འདྲ་ཡིན་ཙང་ད་ང་ཚོ་དེ་གཟབ་གཟབ་གནང་རེད་བ། གཟབ་གཟབ་གནང་རོགས་བྱེད། ཨོ་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་ག་ས་ད། བདེ་གཤེགས་ཆོས་ཀྱི་ད་ང་ཚོ་བཤད་དུས་གང་ལ་དེ་སྤྱི་ཚོགས་ལ་ཕན་པའི་སྐད་ཆ་དེ་བཤད་དགོས་རེད་ད་ཡང་། ང་ལ་མི་ཞིག་གིས་སྐྱོན་རྒྱག་གི་སང་ཉིན་གནངས་ཉིན་ཁོ་སྤང་དགོས་དེ་བློ་གཟུ་བོར་གནས་པ་དེ་ང་ལ་ཏན་ཏན་སྐྱོན་རྒྱག་མ་སྐྱོན་བརྗོད་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད། སྔོན་མ་ང་ངེད་ཀྱི་སྔོན་མ་2010དུ་བ་རེད། ཨ་མདོ་གི་ད་དུ་བ་ཁོ་ཚོ་དཔེ་ཡག་པོ་དེ་འདྲ་ཡོད་རེད་ཁོ་ཚོ། དེ་འདྲའི་རྩོམ་སྒྲིག་པ་ཡག་པོ་དེ་འདྲ་ཡོད་རེད། ང་ཚོ་གཏུག་གི་རེད་ཏོག་ཙམ། རིག་གནས་ཐོག་གཏུག་རེད་བ། ཨ་ནི་ངས་ཨ་མདོ་གི་ཨ་ནི་ད་ཁོ་ཚོ་བ་དང་པ་དང་བ་དང་དེ་གཉིས་གཉིས་སྤྲེལ་སྤྲེལ་བཏང་ག་ཚོད་ཡག་པོ་ཞིག་ལབ་ཐུབ་མ་སོང་། ངས་ཁོ་ཚོ་སྐྱོན་བརྗོད་བྱས་ཡོད་རེད། དེ་བྱེད་དུས་གང་ལ་ཁ་ཤས་ཀྱིས་ང་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཡིན་ནའི་མང་ཆེ་བས་སྐྱོན་བརྗོད་བྱེད་ཀྱི་མི་འདུག་ཉི་མ་ལྡོང་ཡོན་ཏན་རྒྱ་མཚོ། ཨོ་དངོས་གནས་དཔེ་མི་སྲིད་པའི་མི་རིག་གནས་ཞེ་དྲག་ཡག་པོ་རེད་བ། གྲྭ་པ་ཡག་པོ་ཞེ་པོ་ཅིག་ཁོང་དེར་ཕེབས་སོང་། ཨོ་ང་ནམ་རྒྱུན་དེ་འདྲ་འགྲོ་ཡ་དགའ་བོ་མེད། ཁོང་དངོས་གནས་དྲང་གནས་ཞེ་པོ་ཅིག་དངོས་གནས། མདོ་དབུས་ཁམས་གསུམ་གྱི་ཨ་ནི་ག་སོགས་ད་ཁོང་ཚོའི་གི་སློབ་གྲྭ་དེ་ནང་མདོ་དབུས་ཁམས་གསུམ་གྱི་མི་གང་ག་ཡོང་གི་འདུག་སློབ་ཕྲུག་ཡོང་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་ཨོ་དེ་འདྲ་རེད། ཁོང་དེ་བྱས་སོང་། ཁོང་གིས་ང་ལ་འདི་ཟུར་གསུངས་དེ་དུས་གང་ལ་འོ་དེ་ཁོང་གིས་འདི་གཟིགས་ཤག་ཨ་མདོ་ལ་ངས་སྐྱོན་བརྗོད་བྱེད་བྱེད་དེ་ཡིན་ན་ང་ལ་ཁོང་གིས་དཔེ་མེད་དེ་གུས་ཞབས་གནང་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་དེ་འདྲའི་རྩ་བ་ཉིད་ནས་མི་ ག་སོ་མི་བདེ་བའི་རྣམ་འགྱུར་དེ་འདྲའི་རྩ་བ་ཉིད་ནས་མི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་ཤས་ལ་གནོད་འགྲོ་གི་རེད། དེ་ནི་དེ་དྲང་པོ་རེད་བ། རེད་བ། བསྟན་པ་སྤྱི་ལ་ཕན་ཡ་དང་། བསྟན་པ་སྤྱི་ལ་བསམ་སྟངས་རེད་བ། ང་རང་ཚོ་བོད་རིག་གཞུང་སྤྱི་ལ་བསམ་སྟངས། དེ་ཡིན་ཙང་ཨ་ནི་ཡང་རྣམ་པ་ཚོ་ལ་ཕོག་ན་ཡང་ཨ་ནི་ཡང་དགོངས་པ་བཞེས། ཡང་ད་ཁོས་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་བཤད་ཤག་མི་གཞན་དག་ཡིན་ན་ཁོས་ཤེས་ཀྱི་མ་རེད། ཁ་ཁ་བསྡད་ཤག་རེད། ཁོ་སོ་སོའི་སོ་སོ་ལ་ཕན་སོ་སོ་ཡག་ས་དེ་བསྡད་ཀྱི་རེད་མ་གཏོགས་སུ་ཡིན་ན་སྡུག་ས་དེ་འགྲོ་གི་མ་རེད་བ། འོ་ད་ད་ལྟ་ནི་ངས་ལྷག་བསམ་རྣམ་དག་ཐོག་ནས་བཤད་པ་ཡིན། དེ་ཡིན་ཙང་ད་དུ་མ་ནས་མ་བྱེད་དེ་འདྲ་མ་གནང་རོགས་བྱེད། འོ་ད་དེ་རེ་སྐུལ་རེད། རེད་བ། འོ་དེ་འདྲ་བྱེད། ད་དེ་འགྲིག་ཤག་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་ཟེར་དུས་ད། སྡོམ་ཟེར་དུས་ཕར་རྡོག་རྡོག་བཤད་ན་སྡོམ་པ་གཅིག་པོ་མ་ཡིན་པ་བྱས། ཨོ་སྡོམ་ཟེར་ན་བསླབ་བྱ། བསླབ་པ་བསླབ་པ། བསླབ་པ་ཟེར་ན་བསླབ་བྱ། བྱས་ཙང་བསླབ་པ་གསུམ་ཟེར་གྱི་འདུག་བ། ང་ཚོ། བསླབ་པ་ལབ་པ་དང་བསླབ་བྱ་ལབ་པ་དོན་དག་གཅིག་པ་རེད། བསླབ་བྱ་ཟེར་ན་ག་རེ། བསླབ་པར་བྱ་བ། བསླབ་དགོས་ཡ་དེ། བསླབ་དགོས་ཡ་དེ་ག་རེ། ཕ་རོལ་ཕྱིན་པ་དྲུག་དེ་རེད། ད་བདེ་གཤེགས་སྲས་ཀྱི་སྡོམ་ཟེར་དུས་དོན་དག་རྡོག་རྡོག་བཤད་ན། བསླབ་པ་གསུམ་ག་ས། ཕ་རོལ་ཕྱིན་པ་དྲུག་སྤྱོད་པ་དེ་རེད། རྒྱལ་སྲས་ཀྱི་སྤྱོད་པ། ད། བདེ་གཤེགས་སྲས་ཀྱི་སྡོམ་ལ། བདེ་གཤེགས་སྲས་ཀྱི་ཨེ་ནི་སྤྱོད་པ་ལ་འཇུག་ཚུལ་དེ་ཨེ་ནི་ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་དེ་རེད་ད། མཁྱེན་སོང་ཨ། ཨོ་དེ་ཡིན་པ་དེ་ག་འདྲས་ཤེས་ཀྱི་འདུག་ཟེར་ན། ཡི་གེ་བྱང་ཆུབ་སེམས་དཔའི་མཚན་བྱང་ཁོ་རང་ལ་རེད་བ། ང་ཚོ་སྤྱོད་འཇུག་གི་མཚན་བྱང་ཁོ་རང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གསུང་གི་འདུག་བ། བྱས་ཙང་། སྤྱོད་པ་ག་རེ། ཕ་རོལ་ཕྱིན་པ་དྲུག་ལ་འཇུག་པ། བྱས་ཙང་རྒྱལ་སྲས་སྲས་ཀྱི་སྡོམ་ལ་འཇུག་པ་ཟེར་དེ་གཅིག་པ་གཅིག་རྐྱང་རེད། ག་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལབ་པ་དང་། རྒྱལ་སྲས་སྲས་ཀྱི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ཟེར་དོན་དག་གཅིག་པ་གཅིག་རྐྱང་རེད། བྱས་ཙང་། འདི་འདྲ་རེད། ང་ཡ་ད་འགྲིག་ཤག་དེ་ཡང་ཤེས་ན་གནད་འགག་ཆེན་པོ་རེད་ཤག་དེ་དཔེར་ན་ང་ཚོ་དང་པོ་ཐོག་མ་ཨ་མདོ་མང་པོ་ཅིག་བོད་ལ་ཕེབས་རེད་བ། རིག་གནས་ཡག་པོ་ཞུ་དང་ཁོང་ཚོ་དཔེ་མི་སྲིད་རིག་གནས། ད་ད་ལྟ་དངོས་གནས་དྲང་གནས་ང་ཚོའི་གི་བོད་གངས་ཅན་གྱི་ལྗོངས་ལ་ད་དངོས་གནས་རིག་གནས་ཡག་ཤོས། མིག་དཔེ་ལྟ་ས་དེ་ཨ་མདོ་རེད་འདུག་ད་ཨ་མདོ་བ་དངོས་གནས་དྲང་གནས་རེད་ད། ཞེ་པོ་ཅིག་དངོས་གནས་ང་ག་དུས་ཡིན་ནའི་རྗེས་སུ་ཡི་རང་ཡོད། སྤུ་གུ་དེ་ཚོ་ལ་དེ་འདྲའི་རིག་གནས་ཡག་དངོས་གནས་དྲང་གནས་ཀྱི་སྤུ་གུ་ཆུང་ཆུང་དེ་ཚོ་ལ་རེད་ད། ཨ་ནི་བོད་མི་ལོ་གཞོན་གཞོན་དེ་ཚོ་དེ་འདྲའི་རིག་གནས་ཡག་ ཨ་མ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 ། ད་ང་ཚོ་རྗེས་ལུས་རེད་དེ། ད་ཁམས་པ་དེ་ཨའོ་ཟེར་རེད། ཁམས་པ་ད་ཡ་གཞི་ཨའོ་ཟེར་འདུག་ད་དབུས་གཙང་ཏོག་སྐྱོ་བ་འདུག་ད་དྲང་པོ་བཤད་ན། དབུས་གཙང་ཏོག་སྐྱོ་བ་འདུག་ད་རིག་གནས་ད། སྐྱོ་བ་འདུག་ད་ཤུགས་ཏོག་རྒྱག་དགོས་ས་རེད། དབུས་གཙང་གི། ད་དེ་བྱེད་དུས། ད་ཁམས་པ་དེ་ཡར་རྒྱས་དགའ་རབ་འགྲོ་ཤག་ངས་ལྟ་རེད་བ། འོ་དེ་ཨ་མདོའི་བཀའ་དྲིན་རེད། ད་དྲང་པོ་བཤད་ན་ཡང་། ཨ་མདོ་དེ་ཚོ་སླེབས་ནས་རིག་གནས་ཀྱང་ཨེ་མེད་མེད་ནས་ཕར་བཤད་ཚུར་བཤད། ད་དེ་འདྲ་ཞིག་བྱས་ད་དེང་སང་ག་ཚོད་ཡར་རྒྱས་འགྲོ་སོང་ང་ཚོ། ཧང་སང་ཡར་རྒྱས་འགྲོ། བོད་ཡིག་བྲིས་སྔོན་མ་ཁྱེད་སྐད་ཡག་པོ་མ་ཤེས་མཁན་དེ་ད་དེང་སང་སྤུས་དག་ཆགས་བསྡད། རེད་བ། དངོས་གནས་དྲང་རྩོམ་ཡིག་དཔེ་མི་སྲིད་བྲིས་ཤེས་མཁན་ཆགས་བསྡད། སྔོན་མ་སྐད་མེད་པ། དེ་ཨ་མདོའི་བཀའ་དྲིན་རེད་ད། དངོས་གནས་དྲང་གནས་ཨ་མདོ་དེ་ཚོ་དངོས་གནས་བྱས་ན་རྒྱ་མི་དང་ས་འབྲེལ་རེད། རྦད་དེ་རྒྱ་སྐད་ཀྱི་རྐྱང་རྐྱང་རྒྱབ་བྱས་བོད་སྐད་ཅིག་དང་ཁྱོན་ནས་མེད་པ་ཆགས་འགྲོ་རེད་བ། མི་འདུག་བ། གང་ལས་མགོ་ཁྲག་དང་མི་ཁ་བྲོ་རྒྱུ་དེ་ཚོ་དཔེ་རེད། དངོས་གནས་དྲང་གནས་དེ་འདྲའི་ཨེ་ནི་ད་གཞས་བཏང་མཁན་དེ་ཚོ་གང་ག་ཨ་མདོ་རང་མང་ཆེ་རེད་བ། ད་ཁམས་པ་ཡང་ཨའོ་ཏོག་ཙམ་མི་འདུག་ད་དབུས་གཙང་ལ་ཏོག་ཙམ་སྐྱོ་བ་འདུག་ད་ཡང་དྲང་པོ་བཤད་ན་གཞས་བཏང་མཁན་ཉུང་ཉུང་རེད་འདུག་བ། འོ་དེ་ཏོག་ཙམ་མང་བཏང་ན་ཡག་ད་དེ་ག་རེ་རེད་བྱས་ནས་མི་ཤེས་ད། ཅིག་ད་སྔོན་མ་ཡིན་ན་དབུས་གཙང་རེད་ད། གང་ག་དབུས་གཙང་རེད་ད། དབུས་གཙང་དེ་ཨ་མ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 ་དེ་འདྲའི་མི་སྤུས་དག་དེ་འདྲ་བྱུང་ཤག་མ་འདྲ་བྱས། ད་དཔེར་ན་དགེ་ལུགས་པའི་ནང་ལ་ཡིན་ན་གཙང་པ་བདུན་རྒྱུད་ཟེར་གི་རེད། གཙང་པ་བདུན་རྒྱུད་ཟེར་གཙང་པ་རྐྱང་རྐྱང་དབུས་གཙང་རྐྱང་རྐྱང་མ་གཏོགས་མེད་པ། ཁམས་པ་ཨ་མདོ་ཡོད་མ་རེད་ན། མཁས་པ་རྐྱང་རྐྱང་ཡིན་ན་མ་རི་ནང་བཞིན་རྐྱང་རྐྱང་གཙང་པ་བདུན་རྒྱུད་ཟེར། དེ་འདྲ་ཡོད་ད། མཁས་གྲུབ་རིན་པོ་ཆེ་ནས། རྒྱལ་ཚབ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་འདི་ནས་མ་ཕྱིན་གཙང་པ་བདུན་རྒྱུད་ཟེར། དབུས་གཙང་རྐྱང་རྐྱང་རེད། ཨ་ནི་རིག་གནས་གང་ག་དབུས་གཙང་རྐྱང་རྐྱང་རེད་བ། ད་ཞེ་པོ་ཞིག་ཞེ་པོ་ལ་ད་དེང་སང་ཞེ་པོ་ཉམས་འགྲོ་བ། ཞེ་པོ་ཉམས་ཤག་དངོས་གནས་དེ་ཏོག་ཙམ་བསྐྱར་གསོ་གནང་དགོས་ས་རེད། བསྐྱར་གསོ་གནང་དགོས་དངོས་གནས་དྲང་། ད་ཡང་བསླབ་པ་སློབ་གཉེར་ཡག་ཤོས་ཁམས་པ་རེད་ད། ད་ཁམས་པའི་ཁོངས་ལ་རྩ་ནས་མི་འདུག་འོ་ད་ཐུགས་རྗེ་ཆེ་རེད་དངོས་གནས་དྲང་གནས། ད་དེ་སློབ་གཉེར་དེ་ཁམས་པའི་དངོས་གནས་ཟིན་ཤག་ད། དངོས་གནས་རང་གནས་ཟིན་ཤག་དེ་འདྲ་རེད། དེ་ཡིན་ཙང་ད་ང་ཚོ་མིག་ལྟོས་བྱེད་དགོས། མིག་ལྟོས་ཡག་ག་ལ་མིག་ལྟོས་བྱེད། དེ་ལ་འགྲན་བསྡུར་བྱེད། སྡུག་པའི་འགྲན་བསྡུར་མ་རེད། ཡག་གི་འགྲན་བསྡུར། ཨ་མདོ་ལ་ཡ་ལྟ། ཨ་མདོ་དེ་རིག་གནས་ག་འདྲ་ཡག་པོ་འདུག་ཨ་མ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 ། དཔེ་རེད་དཔེ་དཔེ་དཔེ། འོ་ད་ཞུ་ག་དེ་རེད། འོ་དེ་འདྲ་གོ་ད་གང་ཅི་ཨ་མདོ་བ་དེ་ཚོ་གི་དངོས་གནས་རྒྱ་གར་ལ་ཕེབས་ནས་ཨ་ནི་དངོས་གནས་བོད་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ད་རིག་གནས་དེ་ཡར་རྒྱས་ཞེ་པོ་འགྲོ་སོང་ད། ཞེ་པོ་འགྲོ་སོང་། འོ་དེ་འདྲའི་ར་ཞིག་ཡ་ཡ་ད་དེ་བྱེད། ད་དེ་ནི་མ་མང་པོ་ཞེ་པོ་ཅིག་བྲིས་ཡོད། ད་ངས་མ་གོ་བ་བྱས་རེད་བ། འོ་རེད། ད་དེ་གཅིག་འདུག་དེ། ཆོས་ཀྱི་སྐུ་ཟེར། ད་ངས་བཞག་གིན་ད་སྐར་མ་གཉིས་ཤིག་བཞག་གིན་ད། ཆོས་ཀྱི་སྐུ་ཟེར་ཞིག་འདུག་བ། ཆོས་ཀྱི་སྐུ་ཟེར་དེ། ཆོས་ཀྱི་སྐུ་ཟེར་ཞིག་འདུག་བ། སྐུ་ཟེར་ན་ག་ཟེར། ལུས་རེད་བ། ལུས། ལུས་ཟེར་ན་ག་རེ། དུ་མ་སྤུངས་པ་ལུས་ཀྱི་མཚན་ཉིད་ཟེར། ཚོགས་པའི་དོན། ཚོགས་པ་གི་དོན། ཚོགས་པ། སྐུ་ཟེར་ན་ཚོགས་པའི་དོན་རེད། ལུས་ཟེར་ན་ཚོགས་པའི་དོན་རེད། བྱས་ཙང་ཆོས་ཀྱི་ཚོགས་པ་ཟེར། ད་དེ་ལ་གོ་རྒྱུ་གཉིས་ཡོད་རེད། ད་གོ་རྒྱུ་ཁ་ཤས་ཡོད་རེད། ད་ཆོས་ཀྱི་ཚོགས་པ་ཟེར་ག་ཟེར་ན། དཔེར་ན་སངས་རྒྱས་ཀྱི་ཐུགས་རྒྱུད་ལ། ཨ་ནི། ད་གང་ཟེར། མི་འཇིགས་པ་བཞི་དང་། སྟོབས་བཅུ། མི་འཇིགས་པ་བཞི། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཟག་མེད་ཡེ་ཤེས་སྡེ་ཚན་21་ཟེར་ཞིག་འདུག་བ། འོ་དེ་གང་ག་ཆོས་རེད། འོ་ཆོས་བྱེད། ཨ་ནི་དེ་མང་པོ་མང་པོ་ཚོགས་པ་དེ་ལ་ཨ་ནི་ག་ཟེར། ཨ་ནི་སྐུ་ཟེར། ཆོས་ཀྱི་སྐུ་ཟེར་དེ་རེད་ད། ཆོས་ཀྱི་སྐུ་ཟེར་དེ་འདྲའི་རབ་ཅིག་གོ་གི་འདུག་ཆོས་མང་པོ་ཅིག་ཚོགས་པའི་གི་ཨ་ནི་ཚོགས་པ་དེ་ལ་ཆོས་ཀྱི་སྐུ་ཟེར། ད་འོ་ཟག་མེད་ཡེ་ཤེས་སྡེ་ཚན་21་ཟེར་དུས་མང་པོ་ཞིག་འདུག་བ། འོ་དེ་ཚོགས་པའི་ཚོགས་པ་དེ་ལ་ཨ་ནི་ཆོས་ཀྱི་སྐུ་ཟེར་དེ་འདྲའི་ཅིག་གོ་ཡ་ཞིག་འདུག་བ། འོ་རེད། འདི་གཅིག་གོ་ཡ། ད་ཡང་ད་དུང་གོ་བ་གཞན་དག་ཅིག་ཡོད་རེད། ད་ཨ་ལས་དེ་ཅིག་ལྟ་ན་འགྲིག་འདུག་བ། འོ་ད་ག་ནང་བཞིན་ཡུལ་ལ་འཇུག་པ་དང་ད་ཡུལ་ཅན་ལ་འཇུག་མང་པོ་འདུག་བ། ད་ཡེ་ཤེས་ཆོས་སྐུའི་མཚན་ཉིད་དང་། ཆོས་སྐུ་ཟེར། ཆོས་ཀྱི་སྐུ་བཤད་པའི་ཐད་ཀྱི་དབུ་མ་ལ་འཇུག་པ། དབུ་མ་ལ་འཇུག་པ་ལས། ཤེས་བྱའི་བུད་ཤིང་མ་ལུས། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱལ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པས་དེ་སྐུ་ཡིས་མངོན་སུམ་མཛད། ཅེས་དང་། བྱས་ཙང་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེག་པའི་གཞི་སྟེ་རྒྱན་རྣམས་ཆོས་སྐུ་སྟེ་ཟེར་འདུག་བ། ཨོ་ད་འདི་རེད། ཨ་ཡ་ད་དེ་འདྲའི་རྗེས་འཇུག་བྱ། ད་དེ་རིང་དེ་འདྲའི་ར་རྗེས་འཇུག་བྱེད། ད་བདུན་ཕྲག་རྗེས་མ་བཤད་ཅིག་ད་མང་པོ་མི་དགོས་བྱེད། ཨ་ཡ་ད་དེ་རིང་ཚར་ཡ་དེ་ག་ཚར་ཟེར་ན། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར། ད་དོན་དག་མདོར་བསྡུས་ཀྱི་ཚར་བ་ད། ད་འདི་འདྲ་བདུན་ཕྲག་རྗེས་མ་ནས་མར་མགྱོགས་སུ་མར་འགྲོ་བྱེད། མགྱོགས་ད་ཞེ་དྲག་ག་སོགས་དང་། དཀའ་གནད་ཞེ་དྲག་མེད་ས་དེ་ཚོ་མགྱོགས་མགྱོགས་སུ་མར་འགྲོ་ཡ་ཡིན་རེད་བ། ཡ་ཡིན་དེ་ད་དེ་རིང་ད་ག་རང་ཡིན། འོ་དེ་ཏག་ཏག་རེད། དེ་ཞིག་དེ་ངས་བཤད་དགོས་ཡ་དེ་མི་འདུག་བས། འོ་རེད། ད་བདུན་ཕྲག་རྗེས་མ་དེ་ལ་ཡ། ང་ནམ་རྒྱུན་འདི་བཞག་གི་མེད། ད་དེ་བ་ཅིག་གསུང་ཆོས་འདུག་གཅིག་འདུག་གཉིས་འདུག་ཟེར་ན་དེ་སྔོན་མ་ནས་ང་ཞུ་སུན་བསྡད་ཡོད། སྔོན་མ་ཚོགས་པ་ནང་ལ་ཁྲིད་དུས་དེ་བ་ད་བ་རེ་གཅིག་ཐོན་ཡོང་གི་རེད། ཡང་གསར་པ་ཅིག་ཡང་དེ་རིང་ཅིག་གསུང་ཆོས་གནང་གི་འདུག་ཟེར། ཡང་ཅིག་དེ་རིང་ཅིག་གི་ཁ་སང་བཀའ་འགྱུར་འདོན་གི་འདུག་ཟེར་ཡ་དང་། ཅིག་སྨྱུང་གནས་ཚོགས་གི་འདུག་ཟེར་ཡ་དང་། ཡང་ཅིག་ཞབས་བྲོ་འཁྲབ་གི་འདུག་ཟེར་ཡ་དང་། འདྲ་མི་འདྲ་མང་པོ་ཞུ་བྱ་རེད། དེ་གི་སུན་བསྡད་ཡོད། དེ་ཡིན་ཙང་ངས་པར་རིས་བཞག་གི་མེད། ད་རེས་དེ་ཡང་པར་རིས་ཅིག་མ་བཞག་ན་ཏོག་ཙམ་འགྲིག་མི་འདུག་ག་ཟེར་ན། དེ་ཁ་སང་བསྟན་འཛིན་ལེགས་ཚོགས་ལགས་དེ་བཀའ་མོལ་ཅིག་ཞུ་ཡ་བྱུང་། དེ་ད་ལྟ་དེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་གིས་ད་ལྟ་ཁ་སང་དེ་འཇིགས་བྱེད་དཔའ་བོ་གཅིག་པ་དང་ཨ་ནི་རྣལ་འབྱོར་མའི་དབང་ཅིག་གནང་གི་འདུག་བ། ཅི་དེ་དེང་སང་དེ་འདྲའི་གནང་མཁན་ཞེ་དྲག་མི་འདུག་བ། ད་ཕྱི་རྒྱལ་ལ་གནང་མཁན་མི་འདུག་བ། དེ་དཀོན་པོ་རེད་བ། བྱས་ཙང་དེ་ཁོ་རང་འགྲོ་འདོད་འགྲོ་ག་གར་བྱེད་ག་དེ་འདྲས་ང་བཀའ་འདྲི་གནང་གི་འདུག་ཡིན་དེ་ཡིན། འགྲོ་ན་འགྲིག་གི་རེད། ཡག་པོ་ཡོད་རེད། དེ་མེད་ན་དེང་སང་གནང་མཁན་ཁོ་རང་མི་འདུག་བ། དེ་འདྲས་ཚེ་དབང་དང་དེ་འདྲས་གནང་མཁན་མང་པོ་ཞིག་བྱས། དེ་ཅིག་གསང་འདུས་འཇིགས་གསུམ་དེ་ཚོ་གནང་མཁན་མི་འདུག་བ། ཡིན་ཙང་ཡང་དེ་དཀོན་པོ་རེད་འདུག་ཡིན་ནའི་རྣམ་པ་ཚོའི་ནང་ལ་ཡང་དེ་འདྲས་ཕེབས་འདོད་ཡོད་ན། ཨ་ནི་ཕེབས་ན་འགྲིག་གི་རེད་བ། ཨ་ནི་གཞུག་མ་ཡང་ངས་གཞུག་མ་ད་འཇམ་དཔལ་མཚན་བརྗོད་འདི་ལ་ངས་དམིགས་བསལ་གྱི་ད་དུས་འཁོར་དབང་ཆེན་རག་ན་འགྲིག་པ་བྱས། དེ་མ་ཡིན་པའི་དེ་འདྲས་ཡིན་ན་ཡང་ངས་གསང་བདེ་འཇིགས་གསུམ་གང་རུང་ཅིག་མ་རག་དབང་མེད་ན་ངས་ཁྲིད་ཀྱི་མེད་ད། ཉི་མ་ངས་ཏོག་ལྷོད་དྲགས་ཤག་དེའི་ནང་ནས་མང་པོ་ཞིག་ཁྲིད་ཡ་ད། འདི་རྒྱལ་བ་རིན་པོ་ཆེ་སྔོན་མ་རྩ་ཆེན་པོ་ཞེ་པོ་གནང་རེད། རྫོགས་རིམ་ཁྲིད་ཆེན་བརྒྱད་གནང་སོང་བ། འོ་དེ་ཚོ་ན་དེ་ཚོ་ཡང་ངས་གཅིག་བྱས་ན་ངས་ཡང་རེ་ཏོག་ཙམ་ཁྲིད་དགོས་མེད་འགྲོ་བསམ་ཙང་ཅིག་མ་འགྲེལ་བཤད་རྒྱབ་ཅིག་སྒོམ་རྒྱབ་དེ་འདྲ་བྱས་ནས། ཨ་ནི་དེ་ནང་ན་ད་དུང་གསང་བ་འདུས་པ་དེ་ཚོ་ཉི་མ་གསང་བ་འདུས་པའི་བསྐྱེད་རིམ་དེ་དགའ་རབ་ཁྲིད་ཡོད་རེད། དེ་ནི་མ་འཇུག་བཅད་དགོས་མེད་འགྲོ་བསམ་ཙང་དྲན་བསྡད་ཡོད། དེ་ཡིན་ཙང་ད་ཉི་མ་ནང་བཞིན་ངས་ལྷོད་ལྷོད་བྱེད་ཀྱི་མེད། དེ་གསང་བདེ་འཇིགས་གསུམ་གང་རུང་གི་དབང་མ་ཐོབ་ན་ངས་ཁྲིད་ཀྱི་མེད་ད། རེད་བ། དེ་ཡིན་ཙང་ད་ད་རིང་ཕེབས། ད་དེ་འཇམ་དཔལ་མཚན་བརྗོད་དེ་ད་དུས་འཁོར་དབང་ཆེན་ཐོབ་ན་འགྲིག་རྒྱུ་བྱས། གཞན་དག་དེ་ཚོ་ཡང་གལ་ཆེན་པོ་དེ་ཚོ་ཡང་ཏོག་ཙམ་འགྲིག་གི་མི་འདུག་ཏོག་ཙམ་དམ་ཙམ་མ་བྱས་ན། རེད་བ། དེ་ཡིན་ཙང་ད་སང་ཉིན་དེ་བདུན་ཕྲག་སྤྱི་ཟླ་5་པའི་ཚེས་11་རེད་འདུག་ཏ་རིག་11་བྱས། ཨ་ནི་ཉིན་གུང་རྒྱབ་ཆུ་ཚོད་དང་པོ་ནས་གནང་གི་འདུག་བ། དེ་ཡིན་ཙང་དེའི་ཉིན་མོ་དེ་གཟའ་སྤེན་པ་ཉིན་ཀ་རེད་ཤག་དེའི་ཉིན་མོ་དེ་ནི་ངས་པར་རིས་བཞག་གི་ཡིན། ད་དེ་པར་རིས་བཞག་ཨ་ནི་རྣམ་པ་ཚོ་ཕེབས་མཁན། འདི་རྗེས་ལ་ཨ་ནི་ང་ནམ་རྒྱུན་བཞག་ཡ་དགའ་བོ་མེད་ད། ད་མི་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་ས་སྐྱ་གོང་མ་རིན་པོ་ཆེ་བྱས། ཨ་ནི་རྒྱལ་བ་ཀརྨ་པ་ལྟ་བུ། ད་དེ་འདྲས་དང་ད་གལ་ཆེན་དོན་ཆེན་ཞེ་པོ་དེ་འདྲས་ཡིན་ན་མ་གཏོགས། ང་གང་ག་ལ་བཞག་རྩིས་མི་འདུག་ཨ་ནི་དེ་ཨ་ནི་མི་ནི་སོ་ཊ་ལ་ཡང་བཞག་དགོས་བྱེད་ཀྱི་རེད། ཨ་ནི་ག་ས་ག་ལ་བཞག་དགོས་བྱེད་ཀྱི་འདུག་བ། དེ་ནི་ཨ་ནི་ཡོད་མ་རེད། ཁྲིད་ཡ་དེ་བར་ཆད་ཞེ་པོ་ཡོང་གི་རེད། དེ་མེད། དེ་ཡིན་ཙང་ད་ག་ཚོད་བདུན་ཕྲག་རྗེས་མ་དེ་ངས་བར་ཆད་བཞག་གི་ཡིན། ཨ་ནི་དེའི་རྗེས་མ་དེ་ལ་ཨ་ནི་ཨ་ཅག་ང་ལ་མར་ཁྲིད་ཡ་བྱེད། འོ་ཡ་ཨ་ནི་ཐུགས་རྗེ་ཆེ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། ཟེར་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་སྟོངས། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ནས། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་དང་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི། ཚོགས་གཉིས་ལ་བརྟེན་ནས་རྒྱལ་བ་བློ་བཟང་གྲགས་པ་ཡིས། བསྟན་པ་ཡུན་རིང་འབར་གྱུར་ཅིག། ཆོས་མཐུན་དོན་ཡུན་རིང་གནས་པ། མགོན་ཞབས་སེན་སྤྱི་བོའི་ཚངས་དབྱངས་ནི། ཕན་ཉི་མའི་རི་བོ་སྐལ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག།